ལ་དེ་ལས་རྒྱུ་ཡ་མེད་ཀྱི་བཟོ་ལྟ་རེ་བྱས་ཏེ་རུས་པ་དེ་བསམ་བློ་གཏོང་གི་ཡིན་ན་ཟུག་བསྡད་ཀྱི་རེ་བྱས་འདུག་མེད། ང་རང་ཚོ་ག་རེ་ཟེར་ཐུན་མཚམས་ནང་བཞག་ཟིན་གྱི་བ། འོ་དེ་ནང་ལ་རུས་པ་ཕྲ་མོ་མང་པོ་ཅིག་དེ་བྱས་པ་རེད། བློ་ལ་ཆགས་བསྡད་པ་ཅིག་མི་འདུག་སྟེ། སེམས་ཅན་རྣམས་འཁོར་བ་ཐོག་མ་མེད་ཟེར་ཏེ། དཔེར་ན་ང་རང་ཚོ་སྐྱེ་བ་དེ་ཡིན་ན་ཐོག་མ་དེ་ནས་སྐྱེས་པ་ཡིན་ཟེར་ན་ཁྱོན་ནས་ཡོད་མ་རེད་བ། ཐོག་མ་དེ་ནས་སྐྱེ་བ་མེད་ཟེར་ཡིན་ས། དཔེར་ན་ཆ་བཞག་གི་ཡིན་ན་ད་ལྟ་ཡེ་ཤུ་དང་། ཁ་ཆེ་ད་སུ་དྲག་རེད། ཡེ་ཤུ་དེ་ཚོ་གིས་ནི་སེམས་ཅན་རྣམས་ཀྱི་སྐྱོན་ཆགས་ས་དེ་ག་པར་ཆགས་རེད་ཟེར་ན། སེམས་ཅན་དང་པོ་སྐྱེ་བ་དེ་ཡིན་ཟེར་ན་ནི་སྐྱོན་གང་ཡང་གང་ཡང་ཡོད་མ་རེད། ད་དེའི་ལས་ཀ་ཅིག་བྱེད་འགོ་བཙུགས་ཚར་སོང་ན་དེ་ནི་སྐྱོན་ཆགས་པ་རེད། དཔེར་ན་ལྟོ་ཆས་ཅིག་ཟ་ཚར་སོང་ན་ལྟོ་ཆས་དེ་ལ་ཆགས་པའི་ཆགས་པ་ཅིག་སྐྱེས་ཚར་རེད། དེ་ནས་བཟུང་སྟེ་ཉོན་མོངས་འགོ་བཙུགས་རེད། འོ་དེ་ཟེར་བ་རེད། ཡེ་ཤུ་དེ་ཚོས་དེ་ཟེར་བ་རེད། ཟེར་དེ་འདྲ་མི་འདྲ་བྱས་འདུག་ཨ་ནི་ང་ཚོའི་ལེའུ་གཉིས་པ་དེ་རུ་སྔ་ན་མེད་པའི་འབྱུང་བ་ལ། ཆགས་སོགས་ཉེས་དམིགས་ཐལ་བར་འགྱུར་ཟེར། སྔ་ན་མེད་པའི་འབྱུང་བ་ལ་ཆགས་སོགས་ཉེས་དམིགས་ཐལ་བར་འགྱུར་ཟེར། སེམས་ཅན་སྔར་མེད་པ་ཅིག་གསར་དུ་སྐྱེ་རྒྱུ་དེ་འདྲ་ཡོད་པ་ཡིན་ན། ཨ་ནི་སེམས་ཅན་དེ་ལ་ཆགས་སོགས་ཉོན་མོངས་གང་ཡང་མ་གོས་མཁན་གྱི་གང་ཟག་ཅིག་ཡོད་དགོས་ཀྱི་རེད། དེ་ནི་ཡོད་མ་རེད་པ། སེམས་ཅན་ག་འདྲ་ཅིག་སྐྱེས་པ་ཡིན་ནའི་དང་པོ་ནི་ཆགས་སོགས་ཉོན་མོངས་ལ་སོགས་པ་ཚོ་གོས་བྱས་ནས་སྐྱེ་འོང་རེད་མ་གཏོགས། ཁོ་རྒྱུ་མ་དེ་པ་ཅིག་ལ་སྐྱེས། དང་པོ་མེད་པ་ཅིག་དེ་འདྲ་མ་རེད་པ། སྔ་ན་མེད་པའི་འབྱུང་བ་ལ་ཆགས་སོགས་ཉེས་དམིགས་ཐལ་བར་འགྱུར་ཟེར་ཏེ། ཡང་རྣམ་ཤེས་མེད་པའི་རྣམ་ཤེས་ཀྱིས། ཉེར་ལེན་མིང་ཅན་ཕྱིར་ཡང་འགྲུབ་ཟེར་ཏེ། འཁོར་བ་ཐོག་མ་མེད་པར་སྒྲུབ་པའི་རྟགས་དེ་རེད་བ། འོ་ད་ལྟ་དེ་དང་ཡང་གཅིག་པ་གཅིག་རྐྱང་ཅིག་རེད། ཨེ་ས་འཁོར་བ་ཐོག་མ་མེད་ཟེར་ཏེ་ག་འདྲ་ཅིག་ལ་ཟེར་དགོས་ཀྱི་ཡིན། དེ་ཙམ་གྱིས་མ་ཟད་པ་ཨ་ནི། སྔར་མེད་པའི་སེམས་ཅན་སྐྱེ་བ་མེད་ཟེར་ཏེ། སེམས་ཅན་སྐྱེ་བ་ཡོད་ཚད་གོང་སྔར་ཡོད་པ་ཅིག་སྐྱེ་བ་རེད་པས་ཟེར་ན། འཁོར་བ་ནང་སྐྱེས་ཚར་སོང་ན་སྔར་ཡོད་པ་ཅིག་སྐྱེ་དགོས་རེད། སྔར་མེད་པ་ཅིག་སྐྱེ་དགོས་རེད། སྔར་མེད་གསར་དུ་སྐྱེ་བ་རེད། སྔར་ཡོད་གསར་སྐྱེ་རེད། འདུ་བྱེད་ཡིན་ན་སྔར་མེད་གསར་སྐྱེ་ཅིག་དགོས་རེད་བ། རང་གི་རྒྱུད་ལ་སྐྱེས་པ་དེ་ཡིན་ན་གསར་དུ་སྐྱེས་པ་ཅིག་དགོས་རེད་བ། གསར་དུ་སྐྱེས་པ་དགོས་པའི་ས་ནི། སྔར་མེད་གསར་དུ་སྐྱེས་པ་ཅིག་རེད་བ། ནི་སྔར་མེད་པའི་སེམས་ཅན་སྐྱེ་བ་མེད་ཟེར་དུས་དབང་དེ་ནི་དེ། སྔོན་མེད་པའི་རྣམ་པ་མི་སྐྱེ་བ་ལ་འགྲེལ་པས་བཤད་དོ། དེ་ཡི་དོན་འཁོར་བ་ལ་སྔོན་མེད་པའི་སེམས་ཅན་མི་སྐྱེ་བ་དང་། འཁོར་བ་ལ་སྔོན་མེད་ཀྱི་སེམས་ཅན་ཅིག་སྐྱེ་བ་ཡོད་མ་རེད། སེམས་ཅན་སྐྱེས་ཚར་ཡོད་དེ་སྔོན་ནས་ཡོད་པ་ཅིག་སྐྱེ་བ་ཡིན་ཟེར་གི། སྔོན་མེད་པའི་སྐྱེ་བ་མེད། མི་སྐྱེ་བ་ཡིན། དེ་ག་འདྲ་རེད། དེ། མཚན་ཉིད་རིག་པ་ཚ་པོ་གཅིག་དེ་སྟོན་པ་ཡིན་ན་འཛིན་སྟངས་ཁག་པོ་འདྲ་ཅིག་ད་རེད། སྔོན་མེད་པའི་སེམས་ཅན་མི་སྐྱེ་བ་ཟེར་ཏེ། དེ་རྗེས་བཞག་རུ་བ་རྗེས་ཡིན་ན་ནི་ད་དང་པོ་དེ། དང་པོ་དེ་འོ་དེ་སུ་ཐོག་མེད་གསར་དུ་སྐྱེ་བ་མེད་ཟེར་དེ་བྱས། གཉིས་པ་དེ་ཡིན་ན་ནི་རང་ཉིད་མི་སྐྱེ་བ་ཟེར་ཏེ། འོ་དེ་ཡིན་པ་རེད། སླར། ཆོས་གང་སྔར་སྐྱེས་པ་དེ་དག་སླར་མི་སྐྱེ་བ་ཟེར། རང་གི་མཚན་ཉིད་ཟེར་དེ་ཀུན་བརྟགས་ཀྱི་དེ་ཚོ་དྲག་གི་དང་རང་གི་མཚན་ཉིད་སྐྱེ་བ་མེད་པ་དེ་ཀུན་བརྟགས་རེད་བ། གཞན་དབང་དེ་ཡིན་ན། རང་མི་སྐྱེ་བ་ཟེར་མཁན་དེ། རང་གི་བདག་ཉིད་དུ་མི་སྐྱེ་བ་ཟེར་མཁན་དེ་ཡིན་པ་རེད། གཞན་འགྱུར་གྱི་སྐྱེ་བ་མེད་པ་ཟེར་མཁན་དེ་ཡོངས་གྲུབ་ཡིན་ཟེར་དུས་དབང་། ཡོངས་གྲུབ་ཟེར་མཁན་དེ་གཞན་དུ་འགྱུར་བ་ཡོད་མ་རེད་པ། གཞན་དུ་འགྱུར་བ་མེད་ཟེར་ན་གཞན་དུ་སྐྱེ་བ་མེད་པ་དེ་ཡིན་པ་རེད། ཁ་སང་གོང་དུ་དེ་ཟེར་ཡོད་པ། སྐྱེ་བ་མེད་པའི་དགོངས་གཞི་དེ་ཡིན་ན། གཞན་དབང་མི་བཞག་པ་རེད། ཀུན་བརྟགས་དང་ཡོངས་གྲུབ་གཉིས་བཞག་ཀྱང་གཞན་དབང་མི་སྐྱེ་བ་ཡིན་ཟེར་ཆགས་འདུག་གཞན་དབང་མི་བཞག་པ་ཡིན་ཟེར་གྱི་གོང་ལ་ཆད་འདུག་མི་འདུག་འདུག་ཨང་། ད་ལྟ་དེ་གཞན་དབང་བཞག་འདུག་ག་རེ་རེད་ཟེར་ན། སྐྱེ་བ་མེད་པའི་དགོངས་གཞི་ལ་གཞན་དབང་བཞག་འདུག་ནི་ཁོ་གཉིས་མི་འདྲ་ག་རེ་ཡོད། གོང་དུ་གཞན་དབང་དེ་སྐྱེ་བ་མེད་པའི་དགོངས་གཞི་མི་བཞག་ཅེས་རེད་བ། ད་ལྟ་དེ་སྐྱེ་བ་མེད་པའི་དགོངས་གཞི་དེ་ནི་རྗེས་བཞག་ནས་དེའི་ནང་ནས་གཞན་དབང་གཅིག་འདུག་བ། ཡོངས་གྲུབ་འདུག་གཞན་དབང་འདུག་ཀུན་བརྟགས་འདུག་མཚན་ཉིད་གསུམ་ཀ་འདུག་བ། གོང་དུ་དེ་བཤད་ཡས་དེ་ཡིན་ན་གཞན་དབང་སྐྱེ་བ་མེད་པའི་དགོངས་གཞི་མ་བཞག་སྟེ་གཞན་དབང་རང་གི་མཚན་ཉིད་ཀྱི་སྐྱེ་བ་ཡོད་པའི་ཕྱིར་ཅེས་རེད་བ། ཀུན་བཏགས་དང་ཡོངས་གྲུབ་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་སྐྱེ་བ་མེད་པ་ཡིན་ཙང་དེ་དགོངས་གཞི་བཞག་གི་རེད། གཞན་དབང་དེ་ཡིན་ན་དེ་དགོངས་གཞི་བཞག་གི་མ་རེད་ཟེར་འདི་གསུངས་པ་རེད་བ། ཡང་ཀུན་ལས་བཏུས་ནས་དེ་བཞག་པ་ཡིན་ཟེར་གྱི་འདུག་ཨ། འོ་དེ་ཚོ་ད་ལྟ་དེ་གཅིག་པ་ཡིན་པ་རེད། ཀུན་ལས་བཏུས་ལས་བཞག་ཡ་དེ་དང་ད་ལྟ་དེ་གཅིག་པ་ཡིན་པ་རེད། གང་དུ་ནི་མི་བཞག་ཟེར་ཡ་དེ་ནི་རང་གི་མཚན་ཉིད་ཀྱིས་སྐྱེ་བ་ཡོད་པ་ཡིན་ཙང་རང་གི་མཚན་ཉིད་ཀྱིས་སྐྱེ་བ་མེད་པའི་དགོངས་གཞི་ལ་འགྲོ་གི་མ་རེད། དུས་གསུམ་གྱི་ཆོས་རྣམས་ངོ་བོ་ཉིད་མེད་ཚུལ། ད་ལྟ་བ་མ་གཏོགས་པ་དང་། བྱས་པ་ཞིག་པ་ཞིག་ཅིང་། ངོ་བོ་ཉིད་མེད་ཚུལ། སྔ་མ་ཉིད་ནི་ཉན་ཐོས་སྡེ་སྣོད་དང་ཐུན་མོང་བའོ། བྱེ་བྲག་སྨྲ་བ་ནི་ཅི་སྲིད་པའི་རྗེས་སུ་གནས་པའི་བྱ་བ་དང་དེའི་འོག་ཏུ་འཇིག་པའི་བྱ་བ་བྱེད་པར་འདོད་དོ། གལ་ཏེ་དགོངས་འགྲེལ་ལས་གཞན་དབང་སྒྱུ་མ་བཞིན་དུ་གསུངས་ཤིང་། དེ་རེད་པས། གཞན་དབང་སྒྱུ་མ་བཞིན་དུ་གསུངས་ཤིང་། རྒྱན་ལས་ཀྱང་འདུས་བྱས་ཐམས་ཅད་སྒྱུ་མ་བཞིན་དུ་གསུངས་པས། བདེན་པར་གྲུབ་པ་དེ་དག་གི་དོན་མེད་དོ་ཞེ་ན་ཟེར། ད་ནི་སེམས་ཙམ་པ་གིས་གཞན་དབང་གི་དཔེ་བཞག་སྟེ་ཁོ་གཞན་དབང་སྒྱུ་མ་ལྟ་བུ་ཟེར་ནས་ཡང་ནས་ཡང་དུ་གསུངས་པ་རེད་བ། འོ་དེ་བདེན་པར་གྲུབ་པ་ཁས་ལེན་བཞིན་དུ། བདེན་པར་གྲུབ་པ་ཁས་ལེན་གྱིན་ལེན་གྱིན་ལས་ད་ལྟའི་སྒྱུ་མ་བཞིན་དུ་གསུངས་ཡ་དེ་ནི་ག་འདྲ་རེད། ད་ཁོའི་དཔེ་འགྲོ་གི་མི་འདུག་བ་ཟེར། སྒྱུ་མ་ཟེར་མཁན་དེ་བདེན་པར་མ་གྲུབ་པའི་དཔེ་རེད། བདེན་པར་མ་གྲུབ་པའི་དཔེ་ཡིན་ན་ནི་གཞན་དབང་དེ་བདེན་པར་གྲུབ་པ་རེད་བ། སྒྱུ་མའི་དཔེ་བཞག་ཡ་མི་འདུག་ཟེར་ན་དེ་སྒྱུ་མའི་དཔེ་བྱེད་ལུགས་ལ་རག་ལས་པ་རེད། དབུ་མ་པ་དང་སེམས་ཙམ་པ་གཉིས་པོ་དེ་གཞན་དབང་གི་དཔེ་དེ་སྒྱུ་མ་བཞག་པ་གཅིག་པ་རེད་དེ། སྒྱུ་མའི་དཔེ་བྱེད་སྟངས་དེ་འདྲ་གི་མ་རེད། བྱེད་སྟངས་དེ་འདྲ་ཡ་མ་རེད་ཟེར་དེ་ཡིན་པ་རེད། སྒྱུ་མ་ལ་སོགས་པ་བཞིན་དུ་བཤད་པས་བདེན་པར་མི་སྟོན་པའི་ངེས་པ་མེད་དེ། སྒྱུ་མ་ལ་སོགས་པའི་དཔེ་བྱེད་ལུགས་ལ་རག་ལས་སོ་ཟེར། སེམས་ཙམ་པ་གིས་སྒྱུ་མ་དཔེ་བྱེད་ལུགས་དང་དབུ་མ་པས་སྒྱུ་མ་དཔེ་བྱེད་ལུགས་དེ་འདྲ་གི་མ་རེད་པ། དབུ་མ་པས་སྒྱུ་མ་དཔེ་བྱེད་ཟེར་དེ་ཡིན་ན་བདེན་པར་སྣང་ཡང་བདེན་པར་མ་གྲུབ་པའི་དེའི་དཔེ་ལས་ནི་སྒྱུ་མ་བཞག་པ་རེད་པ། སེམས་ཙམ་པ་གིས་གཟུང་འཛིན་རྒྱང་ཆད་དུ་སྣང་བ་དེ། གཟུང་འཛིན་རྒྱང་ཆད་དུ་སྣང་བ་ལྟར་དུ་མ་གྲུབ་པ་དེ་སྒྱུ་མའི་དཔེ་ལ་བཞག་པ་རེད་པ། ཁོ་གཉིས་ཁ་ཁ་རེད། དེ་ཡང་རྒྱན་ལས། ཇི་ལྟར་སྒྱུ་མ་དེ་བཞིན་དུ། ཡང་དག་མ་ཡིན་ཀུན་རྟོག་འདོད། སྒྱུ་མ་ཇི་བཞིན་དུ་ཟེར་དུས་གཞན་དབང་བཞག་པ་རེད་པ། གཞན་དབང་དེ་ནི་སྒྱུ་མ་དང་འདྲ་བ་རེད། ཡང་དག་པ་མ་ཡིན་པའི་ཀུན་རྟོག་འདོད་ཟེར་དེ་གཞན་དབང་ཡིན་པ་རེད། སྒྱུ་མའི་རྣམ་པ་ཇི་ལྟ་བ། དེ་བཞིན་གཉིས་སུ་འཁྲུལ་པར་འགྱུར་ཟེར་དེ་ཀུན་བཏགས་དེ་བཤད་པ་རེད་པ། ཞེས་གསུངས་པ་དེ་སྒྱུ་མ་དཔེ་བྱེད་ལུགས་བསྟན་ཏེ། འཁྲུལ་པའི་གཞི་བོང་བ་དང་ཤིང་ལ་སོགས་པ་སྒྱུ་མའི་སྔགས་ཀྱིས་བཏབ་པ་ནི། ཀུན་རྟོག་གཞན་དབང་དང་འདྲ་སྟེ། རྐང་པ་དང་པོ་གཉིས་ཀྱི་དོན་ནོ་ཟེར། སྒྱུ་མའི་སྔགས་ཀྱིས་བཏབ་པ་ཟེར། སྒྱུ་མའི་སྔགས་བཏབ་ཚར་སོང་ན་ནི་བོང་བ་དང་ཤིང་ལ་སོགས་པ་དེ་ཚོ། དེ་ནས་རྟ་གླང་མ་ཡིན་བཞིན་དུ་རྟ་གླང་དུ་སྣང་གི་རེད་ཟེར་དེ་ཡིན་པ་རེད། ཀུན་རྟོག་གཞན་དབང་དང་འདྲ་སྟེ་རྐང་པ་དང་པོ་གཉིས་ཀྱི་དོན་ནོ་ཟེར། ཇི་ལྟར་སྒྱུ་མ་དེ་བཞིན་དུ། ཡང་དག་མ་ཡིན་ཀུན་རྟོག་འདོད་ཟེར་དེ་ཡིན་པ་རེད། སྒྱུ་མའི་རྣམ་པ་རྟ་གླང་ལ་སོགས་པའི་གཟུགས་སུ་སྣང་བ་ནི། གཞན་དབང་གཟུང་འཛིན་རྒྱང་ཆད་གཉིས་སུ་སྣང་བ་དང་འདྲ་སྟེ། ཕྱི་མ་གཉིས་ཀྱི་དོན་དུ་དབྱིག་གཉེན་གྱིས་བཤད་དོ་ཟེར། ཕྱི་མ་གཉིས་ཟེར་དེ་ཡིན་པ་རེད། སྒྱུ་མའི་རྣམ་པ་ཇི་ལྟ་བ་དེ་བཞིན་གཉིས་སུ་འཁྲུལ་པར་འགྱུར། གཟུང་འཛིན་གཉིས་སུ་གཟུང་འཛིན་རྫས་ཐ་དད་མེད་བཞིན་དུ་གཟུང་འཛིན་རྫས་ཐ་དད་དུ་སྣང་བ་དེ། སྒྱུ་མ་རྟ་གླང་དུ་སྣང་བ་དང་གཅིག་པ་རེད། ཡང་རྒྱན་ལས། ཇི་ལྟར་དེ་ལ་དེ་མེད་པ། དེ་བཞིན་དུ་ནི་དོན་དམ་འདོད། ཇི་ལྟར་དེ་ནི་མེད་གྱུར་པ། དེ་བཞིན་དུ་ནི་ཀུན་རྫོབ་ཉིད། ཞེས་སྒྱུ་མ་ལ་གླང་པོ་ཆེ་ལ་སོགས་པ་མེད་པ་བཞིན་དུ་གཞན་དབང་ལ་གཟུང་འཛིན་གཉིས་མེད་པ་དོན་དམ་དང་། སྒྱུ་མ་དེ་རྟ་གླང་གི་ངོ་བོ་མེད་པ་བཞིན་དུ་ཡང་དག་པ་མེད་པ་ལ་ཀུན་བཏགས་པ་དེ་ཀུན་རྫོབ་ཀྱི་བདེན་པར་སྨྲས་སོ་ཞེས་འགྲེལ་བཤད་ལས་བཤད་དོ། རྒྱན་ལས། ནང་གི་སྐྱེ་མཆེད་དུ་བདག་དང་སྲོག་ལ་སོགས་པ་མེད་བཞིན་དུ་དེ་སྣང་བའི་ཆ་ནི་སྒྱུ་མ་དང་། འོ་དེ། མདོ་སྡེ་རྒྱན་ལས་ཡང་དེ་འདྲ་ཅིག་གསུངས་ཡིན་པ་རེད། ནང་གི་སྐྱེ་མཆེད་དྲུག་པོ་དེ་བདག་དང་སྲོག་ལ་སོགས་པ་མེད་བཞིན་དུ། བདག་དང་སྲོག་ལ་སོགས་པ་མེད་བཞིན་དུ་ནི་དེ་སྣང་བའི་ཆ་ནི་སྒྱུ་མ་ལྟ་བུ་ཡིན། ཕྱི་ཡི་སྐྱེ་མཆེད་དྲུག་ཕྱི་ཡི་སྐྱེ་མཆེད་དྲུག་གང་ཟག་གི་བདག་གིས་ཉེ་བར་བསྐྱེད་བྱ་མེད་བཞིན་དུ། དེ་སྣང་བའི་ཆ་ནི་རྨི་ལམ་ལྟ་བུ་མདོ་སྡེ་ལས་གསུངས་པ་ཤེས་ཀྱི། ཕྱི་ནང་གི་འདུ་བྱེད་རང་བཞིན་གྱིས་སྟོང་བཞིན་དུ་དེ་སྣང་བའི་དཔེ་མ་གསུངས་སོ་ཟེར། འོ་དེ་སེམས་ཙམ་པའི་ལུགས་ལ་ཕྱི་ནང་གི་འདུ་བྱེད་དེ་རང་བཞིན་གྱིས་སྟོང་བཞིན་དུ་དེ་སྣང་བའི་དེ་དཔེ་ལ་བཞག་ཡ་ཡོད་མ་རེད། ད་གང་ཟག་གི་བདག་ལ་སྦྱར་གྱི་ནི། གང་ཟག་གི་བདག་ལ་སྦྱར་བ་ཡིན་ན། ནང་གི་སྐྱེ་མཆེད་དྲུག་པོ་དེ་ནི་བདག་དང་སྲོག་ལ་སོགས་པ་མེད་བཞིན་དུ་སྣང་བ་སྒྱུ་མ་དང་འདྲ་བ་ཡིན། ཕྱི་ཡི་སྐྱེ་མཆེད་དྲུག་པོ་དེ་ཡིན་ན་ནང་གི་བདག་དེ་ལོངས་སྤྱོད་བྱ་མེད་བཞིན་དུ་ ཡོད་པར་སྣང་བ་དེ་ཡིན་ན་སྒྱུ་མ་དང་འདྲ་བ་ཡིན་ཟེར་ནས། གང་ཡིན་གང་ཟག་གི་བདག་མེད་གཏན་ལ་འབེབས་ཟེར་ཏེ་དེའི་སྐབས་སུ་དེ་ཅིག་ཏོག་ཙམ་སྟོན་གྱི་འདུག་ཨང་། ཐེག་བསྡུས་ལས་ཀྱང་ཡོངས་ཀྱིས་བཟློག་སོགས་པའི་སྒྱུ་མ་ལ་སོགས་པའི་དཔེ་གཞན་ཡང་བསྟན་པས་དཔེ་དོན་བསྒྱུར་བ་ན་ཕྱི་རོལ་གྱི་དོན་མེད་ན་ཡུལ་དུ་ཇི་ལྟར་མེ་མྱོང་བ་ལྡོག་པའི་ཕྱིར་སྒྱུ་མ་དང་། དོན་མེད་ན་སད་དུ་སེམས་ཅན་ཇི་ལྟར་ཅི་མྱོང་བ་ལྡོག་པའི་ཕྱིར་སྨིག་རྒྱུ་དང་ཟེར། དེ་ཚོ་དོན་བཞག་ཚུལ་དེ་དཔེ་ཁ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 ་རེད། དཔེ་དོན་གཉིས་པོ་དེ་སྦྱར་ཚུལ་དེ། ཕྱི་རོལ་གྱི་དོན་མེད་ན་ཟེར་ཏེ་སེམས་ཙམ་པའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་པ་ཟེར་མཁན་དེ་རྩ་བ་ནས་ཡོད་མ་རེད་པ། དཔེར་ན་གཟུགས་ཕྱི་རོལ་དོན་དུ་མ་གྲུབ། སྔོན་པོ་ཕྱི་རོལ་དོན་དུ་མ་གྲུབ་ཟེར་ལབ་དགོས་རེད་པ། འོ་ན་ཕྱི་རོལ་དོན་དུ་མ་གྲུབ་པ་ཡིན་ན་ཨ་ནི་ཁོ་ལ་དམིགས་ཏེ་ཁོ་ལ་ག་འདྲ་སེ་དམིགས་པ་རེད་ཟེར་ན་དེ་སྒྱུ་མ་དང་འདྲ་བ་ཡིན། སྒྱུ་མ་དང་འདྲ་བ་ཡིན། སྒྱུ་མ་ཟེར་མཁན་དེ། རྟ་དང་གླང་པོ་ཆེ་མེད་པ་ཡིན་ནའི་ཨ་ནི་འཁྲུལ་པའི་ཤེས་པ་དེ་གིས་རྟ་དང་གླང་པོ་ཆེ་མཐོང་གི་ཡོད་རེད་པ། འོ་དེ་དང་གཅིག་པ་རེད། ད་གཟུགས་སོགས་དོན་ལྔ་པོ་དེ་རྣམ་ཤེས་ལས་ལོགས་སུ་རྫས་ཐ་དད་དུ་ཡོད་མ་རེད་དེ། ཡིན་ནའི་རྣམ་ཤེས་ལས་ལོགས་སུ་མཐོང་བསྡད་ཀྱི་ཡོད་རེད། འོ་དེ་སྒྱུ་མ་ལྟ་བུ་ཡིན་ཟེར་ཡིན་པ་རེད། དོན་མེད་ན་ཟེར། ཕྱི་རོལ་གྱི་དོན་མེད་ན་སད་དང་སེམས་བྱུང་ཇི་ལྟར་སྐྱེ་མྱོང་བ་ལྡོག་པའི་ཕྱིར་ཟེར། དོན་མེད་པ་ཡིན་ན་དོན་དེ་ལ་དམིགས་ནས་སད་དང་སེམས་བྱུང་ག་འདྲ་སེ་སྐྱེ་གི་རེད་ཟེར་གྱི་འདུག་ན། དེ་ནི་སྨིག་རྒྱུ་དང་འདྲ་བ་ཡིན། སྨིག་རྒྱུ་ཁོ་རང་རང་ནས་ཆུ་མེད་བཞིན་དུ་ཆུ་སྣང་བའི་གི་བློ་སྐྱེ་གི་རེད་པ། དེ་དང་གཅིག་པ་རེད། དོན་མེད་ན་ཡིད་དུ་འོང་མི་འོང་ལ་ཇི་ལྟར་སྤྱོད་མྱོང་བ། ཕྱི་རོལ་གྱི་དོན་མེད་པ་ཡིན་ན་ཡིད་འོང་ལ་སྤྱོད་པ་དང་ཡིད་དུ་མི་འོང་ལ་སྤྱོད་ནས་ནི་ཞེ་སྡང་སྐྱེ་གི་རེད། ཡིད་འོང་ལ་སྤྱོད་ནས་ཆགས་པ་སྐྱེ་གི་རེད་པ། འོ་ན་དེ་ག་འདྲ་སེ་སྤྱོད་ཀྱི་རེད་ཟེར་ན། དེ་ལྡོག་པའི་ཕྱིར་རྨི་ལམ་དང་གཅིག་པ་ཡིན། རྨི་ལམ་ལ་སོགས་པ་དཔེ་བཞིན་ནོ་ཟེར། རྨི་ལམ་གྱི་གནས་སྐབས་སུ་གཉིད་མ་སད་ཚུན་ཆད་དེ་ལ་ཡིད་དུ་འོང་བ་དང་མི་སྣང་བ་ལ་སོགས་པ་ཇི་ལྟར་སྣང་བ་དེ་བཞིན་དུ་ཡོད་རེད་པ། གཉིད་སད་ཚར་སོང་ན་ཡོད་མ་རེད་མ་གཏོགས་གཉིད་མ་སད་ཀྱི་བར་དུ་ཡོད་རེད་པ་ཁོ། དཔེ་བཤད་དོ་ཟེར། སྒྱུ་མ་སོགས་མི་བདེན་པའི་དཔེ་བྱས་པ་ལ་ཡང་། དབུ་སེམས་སོ་སོ་ཡི་མི་བདེན་ལུགས་ཀྱིས་དཔེ་བྱེད་ལུགས་མ་འགྲིག་པར་ཤེས་པར་བྱའོ་ཟེར། དབུ་སེམས་སོ་སོ་ཡི་ནི་མི་བདེན་པའི་དཔེ་དེ་ནི་ཕྱེ་དགོས་ཀྱི་རེད་མ་གཏོགས། སྒྱུ་མའི་དཔེ་བཞག་ཚད་གང་ག་ལ་གཅིག་ལས་དོན་གཅིག་ལ་སྦྱར་རྒྱུ་ཡོད་མ་རེད། དོན་ཁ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 ་ནས་སྦྱར་དགོས་རེད་ཟེར། འོ་དེ་སུ་ཡིན་པ་རེད། ད་ལྟ་གོ་དེ་བཞག་དགོས་མི་འགྲོ་བ་ཅི། དབུས་མཐའ་ལས་བཤད་པ་དེ། མདོ་སྡེ་རྒྱན་ལས་བཤད་ཚུལ་དེ། བྱང་ས་དང་འདུལ་བ་དང་། དེ་ནས་མདོ་སྡེ་རྒྱན་དང་དབུས་མཐའ་ལ་སོགས་པ་ཚང་མ་ཐམས་ཅད་བཤད་དེ་ཡིན་ན། གཙོ་བོ་གཙོ་བོ་དེ་འཁོར་ལོ་བར་པའི་སྐབས་སུ། ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་དེའི་དགོངས་གཞི་ལས། དེའི་དགོངས་གཞི་ལས་གཙོ་གསུམ་གྱིས་ནི། མདོ་སྡེ་རྒྱན་ལས། མི་འདྲ་གཉིས་གསུངས་འདུག་པ། གང་ལས་དེ་ཡིན་ན། དུས་གསུམ། དུས་གསུམ་དང་། བྱེད་པའི་རྩོམ་ལྡན་རྟག་མཐའ་བཞི་ཟེར་ཏེ་དེ་མེད་པ་ལ་དགོངས་ཀྱིས་ནི། ངོ་བོ་ཉིད་མེད་པར་གསུངས་པ་རེད་ཟེར་གཅིག་བྱས། ད་གཤམ་མ་དེ་ཡིན་ན་དགོངས་གཞི་བརྒྱད་ལས་དགོངས་ནས་གསུངས་པ་ཡིན་ཟེར། ཐོག་མ་དང་ནི་དེ་ཉིད་གཞན་ཉིད་དང་ཟེར་ཏེ། འོ་དེ་ཡི་དགོངས་གཞི་བརྒྱད་ལས་དགོངས་ཀྱིས་ནི་ཤེར་ཕྱིན་གྱི་མདོ་ལས། ངོ་བོ་ཉིད་མེད་པར་གསུངས་པ་རེད་ཟེར། ད་བརྒྱད་པོ་དེ། ངོས་འཛིན་ཚུལ་དེ་རེ་རེ་ནས་གསུངས། ད་དེའི་གཞུག་གུ་དབུས་མཐའ་ནས་བཤད་དེ་ཡིན་པ་རེད། དབུས་མཐའ་ལས། ཡང་དག་མ་ཡིན་ཀུན་རྟོག་ཡོད། དེ་ལ་གཉིས་པོ་ཡོད་མ་ཡིན། སྟོང་པ་ཉིད་ནི་དེ་ལ་ཡོད། དེ་ལ་ཡོད་ནི་དེ་ཡོད་དོ། སྟོང་པ་མ་ཡིན། སྟོང་པ་མ་ཡིན་མི་རྟོག་མེད། དེ་ལྟ་བ་ན་ཐམས་ཅད་ཤེས། ཡོད་པས་མེད་པས་ཡོད་པས་ན། དེ་ནི་དབུ་མའི་ལུགས་ཡིན་ནོ། ཞེས་གསུངས་ཏེ། ཚིགས་བཅད་དང་པོ་སྟོང་ཉིད་ཀྱི་མཚན་ཉིད་དང་ཟེར། འོ་སྟོང་ཉིད་ཀྱི་མཚན་ཉིད་དེ་དེ་ཡིན་པ་རེད། ཡང་དག་མ་ཡིན་ཀུན་རྟོག་ཡོད། དེ་ལ་གཉིས་པོ་ཡོད་མ་ཡིན། ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་དེ་གཞན་དབང་ཡོད་པ་དེ། གཞན་དབང་ཡོད་པ་དེ་བྱས། དེ་ལ་གཉིས་པོ་ཡོད་མ་ཡིན་ཟེར། གཞན་དབང་ལ་གཟུང་འཛིན་རྒྱང་ཆད་གཉིས་སུ་སྣང་བ་ལྟར་ཡོད་པ་མ་ཡིན་ཟེར་ཏེ། འོ་དེ་ཡིན་ན་སྟོང་པ་ཉིད་དེ་རེད། དེ་ལ་ཡོད། དེ་ལ་ཡོད་ནི་དེ་ཡོད་དོ་ཟེར། དེ་སྟོང་པ་ཉིད་དེ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པ་རེད། དོན་དམ་པར་ཡོད་པ་རེད་ཟེར་ནས་དེ་གསུངས་པ་དེ་ལ་དེ་ལ་ཡོད་ནི་དེ་ཡོད་དོ་ཟེར་དེ་ཡིན། སྟོང་པ་མ་ཡིན་མི་སྟོང་མེད་ཟེར་ཏེ། ད་དེ་ལྟ་བུ་སྟོང་པ་ཉིད་དེ་ཡིན་ན་ནི་མཐའ་དང་བྲལ་བ་དེ། རྟག་ཆད་ཀྱི་མཐའ་དང་བྲལ་བ་དེ་གསུངས་ཡིན་པ་རེད། སྟོང་པ་མ་ཡིན་མི་སྟོང་མེད། འོ་རེད། དེའི་ཚིགས་བཅད་དང་པོ་དེ་བཤད་ནས་ཚིགས་བཅད་གཉིས་པ་དེ་ག་རེ་བསྟན་པའི་གསུངས་པ། ཚིགས་བཅད་དང་པོ་སྟོང་ཉིད་ཀྱི་མཚན་ཉིད་དང་གཉིས་པས་དེ་ཉིད་དབུ་མའི་ལམ་དུ་བསྟན་ཏོ་ཟེར་ད་ག་རེ་བཞག་རྟག་ཆད་ཀྱི་མཐའ་དང་བྲལ་བའི་དབུ་མའི་ལམ་ཡིན་ཟེར། སྟོང་པ་མ་ཡིན། མི་སྟོང་པ་ཡང་མ་ཡིན། དེ་ལྟ་བས་ན་ཐམས་ཅད་ཤེས། ཡོད་པས་མེད་པས་ཡོད་པས་ན་དེ་ནི་དབུ་མའི་ལམ་ཡིན་ནོ་ཟེར། ཡོད་པའི་མཐའ་ལས་ལོང་བ་ཡང་མ་ཡིན། མེད་པའི་མཐའ་ལ་ལྷུང་བ་ཡང་མ་ཡིན། འོ་དེ་འདྲ་ཡིན་ཙང་ནི་དབུ་མའི་ལམ་ལ་གནས་པ་ཡིན་ཟེར་ནས་དེ་གསུངས་ཡིན་པ་རེད། དེ་ལ་གང་ལ་གང་མེད་པ་དེ་ནི་དེ་སྟོང་པ་དང་། དེ་ལ་ལྷག་མ་ཡོད་པ་ནི་དེ་ལ་ཡོད་པའོ། ཡོད་མེད་ཡང་དག་པ་ཇི་ལྟ་བ་བཞིན་ཤེས་པ་ནི་སྟོང་ཉིད་ལ་འཇུག་པའི་ཕྱིན་ཅི་མ་ལོག་པར་གསུངས་ལ་ཟེར། གང་ན་གང་མེད་པ་དེ་ནི་སྟོང་པ་བྱས། གང་ལ་གང་མེད་པ་ཟེར་དེ་གཞན་དབང་ལ་ཀུན་བཏགས་མེད་པ་དེ་ནི་སྟོང་པ་ཉིད་ཡིན་ཟེར། དེ་ལ་ལྷག་མ་ཡོད་པ་ཟེར། ཀུན་བཏགས་ཡོད་ཟེར་དེ་རེད་བ། དེ་ཡོད་ཟེར་དེ་ལྷག་མ་ག་རེ་ཡོད་པ་རེད་ཟེར་ན་ནི། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་རེད་ཟེར། གདགས་གཞི་གི་གཞན་དབང་དེ་ཡོད་རེད་ཟེར་དེ་ཡིན་པས་ལྷག་མ་ཡོད་པ། འདིར་ཡོད་པའོ་ཟེར། ཡོད་མེད་ཡང་དག་པ་ཇི་ལྟ་བ་བཞིན་ཤེས་པ་ནི་སྟོང་ཉིད་ལ་འཇུག་པའི་ཕྱིན་ཅི་མ་ལོག་པ་ཟེར་དེ། གཤམ་མ་ཚིགས་བཅད་དེ་ཡིན་པས་འཇུག་པ་ཕྱིན་ཅི་མ་ལོག་པར་གསུངས་ལ། དེས་ཀྱང་དེ་སྟོན་པའི་ཕྱིར་སྟོང་ཉིད་ཡང་དག་པར་བསྟན་ཏོ། ཚིགས་བཅད་དང་པོ་དེ་སྟོང་ཉིད་ཀྱི་མཚན་ཉིད་ཟེར་དེ་ཡོངས་གྲུབ་ཀྱི་མཚན་ཉིད་གསུངས་པ་ཡིན་པས། ཚིགས་བཅད་གཉིས་པ་དེ་ཡིན་ན་ནི་ཡོད་པའི་མཐའ་ལས་ལྷུང་བ་མ་ཡིན། མེད་པའི་མཐའ་ལས་ལྷུང་བ་མ་ཡིན་ཟེར་ཏེ། སྟོང་པ་མ་ཡིན་མི་སྟོང་མིན། སྟོང་པ་མ་ཡིན་ཟེར་ཐ་སྙད་དུ་ཡོད་པའི་སྟོང་པ་ཡིན་མ་རེད་པ། ཁོ་ཡི་ཐ་སྙད་དུ་ཡོད་རེད་པ། མི་སྟོང་མིན་ཟེར་ཏེ། གཟུང་འཛིན་རྒྱང་ཆད་སུ་སྣང་བ་ལྟར་དུ་མི་སྟོང་པ་ཡང་མ་ཡིན། དེ་ལྟ་བས་ན་ཐམས་ཅད་ཤེས། དེ་ལྟ་བས་ན་ནི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་མཐའ་ཐམས་ཅད་དང་བྲལ་བའི་ཤེས་པ་ཡིན། ཡོད་པས་མེད་པས་ཡོད་པས་ན་ཟེར། ཡོད་པ་ཡང་མ་ཡིན་མེད་པ་མ་ཡིན་ཟེར་དེ་ཡིན་པ་རེད། ད་ཡོད་པ་མ་ཡིན་ཟེར་དེ་ཡིན་ན་ཡོད་པས་མེད་པས་ཟེར། ཡོད་པ་མ་ཡིན་ཟེར་དེ། ག་རེ་ཟེར་དགོས་ཡིན་ན་གཟུང་འཛིན། གཟུང་འཛིན་གཉིས་རྒྱང་ཆད་སུ་སྣང་བ་ལྟར་དུ་ཡོད་པ་མ་ཡིན། མེད་པ་མ་ཡིན་ཟེར་ཡིན་ཏེ་རང་གི་མཚན་ཉིད་ཀྱིས་མེད་པ་ཡང་མ་ཡིན། འོ་དེ་ཡིན་ན་ཨ་ནི་དབུ་མའི་ལམ་ཡིན་ཟེར། གོང་དུ་བྱང་ས་ནས་བཤད་པ་ནང་བཞིན་བྱས་ནས། འོ། སྐུར་འདེབས་ཀྱི་མཐའ་དང་སྒྲོ་འདོགས་ཀྱི་མཐའ་གཉིས་དང་བྲལ་བ་དེ་དབུ་མའི་གི་ལམ་ཡིན་ཟེར། གང་ན་ཞེས་པ་ནི་སྟོང་གཞི་སྟེ་ཟེར། གང་ན་གང་མེད་པ་ཟེར་དེ་ཡིན་པས། གང་ན་ཞེས་པ་དེ་སྟོང་གཞི་བསྟན་པའི་ཡིན་ཟེར་ཡིན་པ་རེད། གང་ན་ཟེར་དུས་དེ་ནི་ལ་མི་འདུག་རྩ་བ་དེ་ནི་ལ་མི་འདུག་ཡང་དག་མ་ཡིན་ཀུན་བཏགས་དེ་ལ་གཉིས་པོ་ཡོད་མ་ཡིན། སྟོང་པ་ཉིད་ནི་དེ་ལ་ཡོད། དེ་ལ་ཡོད་ནི་དེ་ཡོད། སྟོང་པ་ཉིད་ནི་དེ་ལྟ་བས་ན་ཐམས་ཅད་ཤེས། ཡོད་པས་མེད་པས་ཡོད་པས་ན་དེ་ནི་དབུ་མའི་ཞེས་གསུངས་ཏེ་ཟེར། དེ་ལ་གང་ལ་གང་མེད་པ་དེ་ནི་ཟེར་ད་འགྲེལ་པ་གི་ཚིག་དེ་ཡིན་པ་རེད། དབུ་སྐྲ་གི་འགྲེལ་པ་གི་ཚིག་དེ་ཡིན་པ་རེད། གང་ན་ཟེར་ཏེ་རྩ་བ་གི་ཚིག་མིན་པ་བྱས་འགྲེལ་པའི་ཚིག་དེ་ལེན་འོང་། གང་ལ་གང་མེད་པ་དེ་ནི་ཟེར་ཏེ། གང་ན་ཟེར་ཞེས་པ་ནི་སྟོང་གཞི་སྟེ། སྟོང་གཞི་ཆོས་ཅན་དེ་བསྟན་པས། དེ་ནི་ཡང་དག་པ་མ་ཡིན་པས་ཀུན་བཏགས་དེ་གཞན་དབང་ངོ་ཟེར། གང་མེད་ཅེས་པའི་མེད་རྒྱུ་ནི་གཟུང་འཛིན་རྫས་ཐ་དད་པ་གཉིས་པོ་དེ་ཀུན་བཏགས་སོ། གཟུང་འཛིན་རྫས་ཐ་དད་པ་འདི་ཡིན་ན་ནི་དེ་རེད་པ། མེད་པའི་ཀུན་བཏགས་དེ། མཚན་ཉིད་ཡན་ཆད་ཀྱི་ཀུན་བཏགས་ཟེར་ཏེ། འོ་དེ་ཀུན་བཏགས་དེ་ཡིན། དེ་ལ་གཉིས་པོ་ཟེར་ཏེ་དེ་ཡིན་པར་གཉིས་པོ་ཡོད་མ་ཡིན་ཟེར། གཉིས་པོ་དེ་ཡིན་ན། གཟུང་འཛིན་རྫས་ཐ་དད་པ་གཉིས་པོ་དེ་ཀུན་བཏགས་སོ། དེ་ལ་ཡོད་མ་ཡིན་ཞེས་པས་ནི་སྔ་མ་དེ་ཕྱི་མ་དེ་སྟོང་པར་བསྟན་ཏོ་ཟེར། སྔ་མ་དེ་ཡིན་ན་གཞན་དབང་བྱས། གཞན་དབང་དེ་གཟུང་འཛིན་རྫས་ཐ་དད་པའི་གཉིས་པོ་དེ། ཡོད་པར་སྣང་བ་ལྟར་དུ་སྟོང་པ་དེ། འོ་དེ། སྟོང་པ་བསྟན་པ་རེད་ཟེར། དེ་ལ་ཡོད་མ་ཡིན་ཟེར་ཏེ། དེ་ལ་གཉིས་པོ་ཡོད་མ་ཡིན་ཟེར་ནོ་མ། དེ་ལ་གཉིས་པོ་ཡོད་མ་ཡིན་ཟེར་ཏེ། ཀུན་བཏགས་དེ་སྟོང་པ་དེ་བསྟན་པ་རེད་ཟེར། སྟོང་པ་བསྟན་ནོ། དེ་མེད་ན་དེའི་ཤུལ་དུ་ལྷག་མ་ལུས་པའི་ཡོད་པ་དེ་གང་ཡིན་སྙམ་ན་ཟེར། ད་ཐམས་ཅད་སྟོང་པར་བས་འོ་ན་ལྷག་མ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་ཟེར་ཏེ་སྟོང་པ་ཉིད་ནི་དེ་ལ་ཡོད་ཟེར་ཏེ་ཡིན་པ་རེད། འོ་རེད། ཀུན་བཏགས་ཡོད་ཞེས་པ་དེ་ཟེར་གོང་དུ་ཡར་འགྲོ་གི་ཡིན་པ་རེད། ཚིག་དང་པོ་དེ་ཡིན་པ་རེད། ཡང་དག་མ་ཡིན་ཀུན་བཏགས་ཡོད་ཟེར། འོ་དེ་ཡོད་ཅེས་པ་དེ་གཞན་དབང་ཡོད་ཞེས་པའི་དོན་རེད། རྐང་པ་གསུམ་པས་གཞན་དབང་དང་། ཡོངས་གྲུབ་གཉིས་ཡིན་ནོ་ཞེས་བསྟན་ལ་ཟེར། རྐང་པ་གསུམ་པ་དེ་སྟོང་པ་ཉིད་ནི་དེ་ལ་ཡོད་ཟེར་རེད། ཡོངས་གྲུབ་གཉིས་ཡིན་ནོ་ཞེས་བསྟན་ལ་ཟེར། རྐང་པ་བཞི་པས་ནི་ དོགས་པ་གཞན་ཞིག་གཅོད་དོ་ཟེར། སྟོང་པ་ཉིད་ནི་དེ་ལ་ཡོད། དེ་ལ་ཡོད་ནི་དེ་ཡོད་དོ་ཟེར་ཏེ་དོགས་པ་གཞན་མ་ཞིག་གཅོད་པ་རེད་གསུངས་ཡིན་པ་རེད། དབྱིག་གཉེན་གྱིས་གང་སྟོང་པ་དང་། གང་གིས་སྟོང་པའི་དོན་དུ་དེ་ལྟར་བཤད་པ་དེ་ཉིད་བློ་གཏད་ཀྱིས་གསལ་བར་བསྟན་པ་ནི་འགྲེལ་བཤད་ལས། དེ་ལ་ལ་ལ་དག་ཆོས་ཐམས་ཅད་རི་བོང་གི་རྭ་ལྟར་རང་བཞིན་ཡེ་མེད་དོ་སྙམ་དུ་སེམས་པ་དེའི་ཕྱིར་ན་ཐམས་ཅད་ལ་སྐུར་བ་དགག་པའི་དོན་དུ་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར། དབུ་མཐའ་གི་འགྲེལ་ཆེན་དེ་ཡིན་ན། དེ་སློབ་དཔོན་དབྱིག་གཉེན་རང་ཉིད་ཀྱིས་མཛད་པ་རེད་པ། དབུ་མཐའ་གི་འགྲེལ་ཆེན་དེ་སློབ་དཔོན་དབྱིག་གཉེན་རང་ཉིད་ཀྱིས་མཛད་ཅིང་། དབྱིག་གཉེན་གྱིས་གང་སྟོང་པ་དེ་གང་གིས་སྟོང་པའི་དོན་དུ་དེ་ལྟར་བཤད་པ་དེ་ཉིད་ཟེར། གོང་དུ་བཤད་པ་དེ་དབྱིག་གཉེན་གྱིས་བཤད་པ་དེ་བྱས། ད་དབྱིག་གཉེན་གྱི་འགྲེལ་པ་དེ་ལ་བློ་གཏད་ཀྱིས་ནི་འགྲེལ་བཤད་མཛད་པ་རེད་ཟེར། འགྲེལ་བཤད་དེ་ནི་གསལ་རུ་བཏང་བ་རེད། གསལ་རུ་བཏང་དུས་གོ་ལ་ག་རེ་ཟེར་ན་ལ་ལ་དག་ཟེར་ཏེ། ཐེག་པ་ཆེན་པོ་གྲུབ་མཐའ་སྤོང་བ་དབུ་མ་པ་གསུང་གི་ཡིན་པ་རེད། ལ་ལ་དག་ཟེར་ཏེ། ཆོས་ཐམས་ཅད་རི་བོང་གི་རྭ་ལྟར་རང་བཞིན་གྱིས་མེད་དོ་སྙམ་དུ་སེམས་པ་ཟེར་ཏེ་དབུ་མ་ཐལ་འགྱུར་དེ་རེད་བ། ཆོས་ཐམས་ཅད་རང་བཞིན་གྱིས་མེད་པ་ཁས་ལེན་པ་དེ་དབུ་མ་ཐལ་འགྱུར་རེད། དེ་རི་བོང་གི་རྭ་ནང་བཞིན་རེད་འགྲོ་གི་འདུག་ཟེར། དེ་ཡིན་ཙང་ཆོས་ཐམས་ཅད་ལ་སྐུར་བ་བཏབ་པ་རེད་ཟེར། དེ་ཡི་ཕྱིར་ཐམས་ཅད་ལ་སྐུར་བ་བཏབ་པ་དེ་དེ་དགག་པའི་དོན་དུ་ཟེར། སྐུར་བ་དེ་མ་བཏབ་པ་དང་། ཆོས་ཐམས་ཅད་ལ་སྐུར་བ་བཏབ་པ་དེ་དགག་པའི་དོན་དུ་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་ནས་ད་ཟེར་གསུངས་པ་རེད། ཆོས་ཐམས་ཅད་རི་བོང་གི་རྭ་ནང་བཞིན་བྱས་ནས་རང་བཞིན་གྱིས་མེད་པ་མ་རེད་དེ་ཡོད་རེད། ད་ལྟ་ཡོད་ཟེར་དེ་ག་རེ་ཡོད་རེད་ཟེར་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད། བདེན་པར་ཡོད་ཟེར་བ་དེ་སྟེང་སྐོར་བ་ཡོད་ཟེར་དེ་ད་ག་ཟེ་ཡོད་པ་ཙམ་མ་ཡིན་པ། ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་དེ། ཞེས་བྱ་བ་གསུངས་ཏེ་རང་བཞིན་གྱིས་ཞེས་བྱ་བའི་ཚིག་གི་ལྷག་མའོ་ཟེར། ད་རང་བཞིན་གྲུབ་པ་ཡོད་ཟེར་ནས་བསྟན་དགོས་ཀྱི་ཡིན་པ་རེད། ལ་ལ་དག་ཆོས་ཐམས་ཅད་རི་བོང་རྭ་ལྟར་ཁས་ལེན་མཁན་དེ་ཡིན་ན་ཆོས་ཐམས་ཅད་རང་བཞིན་མེད་ཟེར་བ་རེད་བ། ད་དེ་ཡི་སྐུར་བ་བཏབ་པ་རེད་ཟེར། དེ་དགག་པའི་ཆེད་དུ་རང་བཞིན་གྱིས་ཡོད་ཟེར་ནས་བསྟན་དགོས་རེད་ཟེར། ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་ཏེ། ཞེས་སོགས་སོ་ཟེར། ཀུན་རྟོག་ཡོད་ཅེས་པའི་ཚིག་དེ་དེ་ཙམ་གྱིས་མ་རྫོགས་པས་དེའི་ལྷག་མ་དབྱུང་དགོས་ལ། དེ་ཡང་ལྷག་མ་དབྱུང་དགོས་ལ་དེ་ཡང་རང་བཞིན་གྱིས་ཞེས་པ་དེའོ་ཟེར། ཀུན་རྟོག་ཡོད་ཟེར་ཏེ་དེ་ཙམ་གྱིས་ནི་རྫོགས་ཡོད་མ་རེད་ཟེར་ཏེ་སྤྱིར་ཡོད་པ་ཙམ་བཤད་དགོས་ཡོད་མ་རེད་བ། གཞན་དབང་གི་ཀུན་རྟོག་ཏུ་ཡོད་ཟེར་ནས་ཡོད་པ་ཙམ་བཤད་དགོས་ཡོད་མ་རེད། ཁོ་ལ་ངེས་པར་དུ་ལྷག་མ་ཅིག་དགོས་རེད་ཟེར། ལྷག་མ་ག་རེ་ཟེར་ན་རང་བཞིན་ཟེར་ཏེ་དེ་སྦྱར་དགོས་གོ། སྐུར་འདེབས་དགག་པའི་ཆེད་དུ་ནི་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་ནས་གསུངས་པ་རེད་བ། སྐུར་བ་བཏབ་མཁན་དེ་སུ་རེད་ཟེར་ན་དབུ་མ་པ་རེད། དབུ་མ་པ་གིས་སྤྱིར་ཡོད་པ་མ་རེད་ཟེར་ནས་ཁས་ལེན་དགོས་མ་རེད། རང་བཞིན་ཡོད་པ་མ་ཡིན་ཟེར་ཁས་ལེན་པ་ཡིན་ཟེར་ཙང་ནི། ཀུན་རྟོག་དེ་ཡོད་ཟེར་ལ་རང་བཞིན་གྱིས་ཡོད་ཟེར་ནས་དེ་རྣམ་པའི་རྒྱག་དགོས་རེད་མ་གཏོགས་སྤྱིར་ཡོད་པ་ཙམ་བསྟན་དགོས་ཡོད་མ་རེད། བཀག་པ་དེའོ། དེ་ལྟར་ན་ཀུན་རྟོག་ཡོད་པ་ཙམ་མིན་གྱི་རང་བཞིན་གྱིས་ཡོད་པའམ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཡོད་པའོ། ཡོད་ཚུལ་དེ་དག་ནི་ཡོངས་གྲུབ་ལ་ཡང་འདྲའོ། ཚིག་གཉིས་པ། ཚིག་གཉིས་པས་དོགས་པ་སེལ་ཚུལ་ཡང་དེ་ཉིད་ལས། དེ་ལྟར་ན་མདོ་ལས་ཆོས་ཐམས་ཅད་སྟོང་པའོ་ཞེས་བཤད་པས་མདོ་དང་མི་འགལ་ལོ་ཞེ་ན་ཟེར། འོ་དེ་ཟེར་ནས་ད་རང་བཞིན་གྱིས་གྲུབ་པ་ཡོད་ཟེར་ནས་ད་གསུངས་ཏེ་གོ་ལ། ནི་མདོ་ལས་ཡིན་ན། ཆོས་ཐམས་ཅད་སྟོང་པའོ་ཟེར་ནས་གསུངས་པ་རེད། མདོ་དང་འགལ་གྱི་མ་རེད་པས་ཟེར་ནས་ད་ཟེར་ནས་དོགས་པ་དེ་སྐྱེ་ཡས་དེ་དེ་ཡིན་པ་རེད། ཚིག་གཉིས་པ་དེ་ཡིན། ཚིག་གཉིས་པ་དེ་དེ་རེད་བ། དེ་ལ་གཉིས་པོ་ཡོད་མ་ཡིན་ཟེར་དེ་དེ་ཡིན་པ་རེད། མི་འགལ་ལོ་ཞེ་ན་མི་འགལ་ཏེ། དེ་ལྟར་ན་དེའི་གཉིས་པོ་ཡོད་མ་ཡིན། ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་གཟུང་བ་དང་འཛིན་པའི་ངོ་བོ་དང་བྲལ་བས། སྟོང་པ་ཞེས་བྱ་ཡི། རང་བཞིན་གྱིས་མེད་པ་ནི་མ་ཡིན་ཏེ་ཟེར། འོ་དེ། མདོ་ལས་དེ་ནི་ཆོས་ཐམས་ཅད་སྟོང་པའོ་ཞེས་བཤད་པ་དེ་ཡིན་ན་དེ་ལ་གཉིས་པོ་ཡོད་མ་ཡིན་ཟེར་དེ་ཡི་དོན་དག་དེ་ཤེས་དགོས་རེད་ཟེར། གཉིས་པོ་དེ་ག་རེ་རེད་ཟེར་ན་གཟུང་བ་དང་འཛིན་པ་རྫས་ཐ་དད་དུ་སྣང་བ་དེ། རྫས་ཐ་དད་དུ་སྣང་བ་དེ་སྣང་བ་ལྟར་དུ་ཡོད་པ་མ་ཡིན་ཟེར་ནས་བསྟན་པ་རེད་མ་གཏོགས་རང་བཞིན་ཡོད་པ་མ་ཡིན་ཟེར་ནས་བསྟན་པ་མ་རེད། དེ་ལ་གཉིས་པོ་ཡོད་མ་ཡིན་ཟེར་ཏེ་དོགས་པ་ཅིག་གཅོད་ཡིན་པ་རེད། དོགས་པ་ག་རེ་གཅོད་པ་རེད་ཟེར་ན་གཞན་དབང་རང་བཞིན་གྱིས་ཡོད་པ་ཡིན་ན། འོ་ན་མདོ་ལས་ཆོས་ཐམས་ཅད་སྟོང་པའོ་ཞེས་གསུངས་བཞག་སྟེ་དེ་དང་འགལ་འགྲོ་གི་འདུག་གསུངས་ཏེ་འགལ་གྱི་མ་རེད། དེ་ལ་གཉིས་པོ་ཡོད་མ་ཡིན་ཟེར་ཞེས་པའི་ཚིག་དེ་གིས་དོགས་པ་དེ་སེལ། ཞེས་གཞན་དབང་རང་བཞིན་གྱིས་གྲུབ་ན་ཆོས་ཐམས་ཅད་རང་བཞིན་གྱིས་ཡོད་པས་སྟོང་ངོ་ཞེས་གསུངས་པ་དང་འགལ་ལོ་ཞེས་པའི་ལན་དུ་ཀུན་རྟོག་དེས་ཕྱི་ཡི་གཟུང་བ་དང་ནང་གི་འཛིན་པ་སྣང་བས། གཟུང་འཛིན་རྒྱང་ཆད་དུ་སྣང་བ་དེ་ལྟར་དུ་ཡོད་པས། ངོ་བོ་སྟོང་པ་ལ་དགོངས་ནས་ངོ་བོ་སྟོང་པར་གསུངས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་ཡིན་མིན་ནོ་ཞེས་གསུངས་ཏེ། རང་བཞིན་ཡིན་མིན་མིན་ནོ་ཞེས་གསུངས་ཏེ། སྐུ་མཆེད་ཀྱི་གཞུང་གི་དོན་ནི་དེ་ཁོ་ན་ལྟར་ཡིན་ཞིང་། དེ་ཉིད་ལ་དོན་དམ་པར་ཡོད་པ་ཡང་ བཤད་པས་ལུགས་འདི་ལ་གཞན་དབང་རང་སྟོབས་སུ་འཆད་པ་གཏན་མ་ཡིན་ནོ་ཟེར། འོ་དེ་ལུགས་འདི་ལ་གཞན་དབང་རང་སྟོབས་སུ་འཆད་པའི་གཏན་མ་ཡིན་ནོ་ཟེར་ཏེ། སེམས་ཙམ་པའི་ལུགས་ལ་ཡང་གཞན་དབང་རང་སྟོབས་མ་ཡིན་ཟེར་གོ་གི་པ་འདྲ་ནོ། རང་སྟོབས་སུ་འཆད་པ་མ་ཡིན་ཟེར། ཚུལ་གསུམ་པའི་དོགས་པ་སེལ་ཚུལ་ཡང་དེ་ཉིད་ལས་ཟེར། ཚུལ་གསུམ་པ་དེ་དེ་རེད་པ་ད། སྟོང་པ་ཉིད་ནི་འདི་ལ་ཡོད་ཟེར། ཚུལ་གསུམ་པའི་དོགས་པ་སེལ་ཚུལ་ཡང་དེ་ཉིད་ལས། གལ་ཏེ་དེ་ལྟར་གཉིས་པོ་ནི་རི་བོང་གི་རྭ་ལྟར་ཡིན་མིན་ལ། ཡང་དག་པ་མ་ཡིན་པའི་ཀུན་ཏུ་བརྟགས་པ་ནི་དོན་དམ་པར་རང་བཞིན་གྱིས་ཡོད་ན། དེ་ལྟ་ན་སྟོང་པ་ཉིད་མེད་པར་འགྱུར་རོ་ཞེ་ན་ཟེར། འོ་དེ་བྱས་ཏེ་ཚུལ་གསུམ་པ་དེ་དོགས་པ་དེ་ཡོང་ཡས་དེ་དེ་ཡིན་པ་རེད། གཉིས་པོ་ནི་ཟེར་ཏེ། གཟུང་འཛིན་གཉིས་པོ་དེ་ནི་རི་བོང་གི་རྭ་ལྟར་ཡིན་མིན་པ་རེད། ཡང་དག་པ་མ་ཡིན་པའི་ཀུན་ཏུ་བརྟགས་པ་གཞན་དབང་དེ་ནི་དོན་དམ་པར་རང་བཞིན་གྱིས་ཡོད་པ་ཡིན་ན། རང་བཞིན་གྱིས་ཡོད་ཟེར་མཁན་ནི་དེ་ཡོད་པ་ཡིན་ན། སྟོང་པ་ཉིད་མེད་པར་འགྱུར་རོ་ཟེར། རང་བཞིན་གྱིས་ཡོད་ན་ནི་སྟོང་པ་ཉིད་དེ་མེད་པ་རེད་ཟེར་ན། དེ་ནི་དེ་ལྟར་མ་ཡིན་ཏེ། དེ་ལྟར་སྟོང་པ་ཉིད་ནི་འདི་ལ་ཡོད་ཟེར། སྟོང་པ་ཉིད་ནི་འདི་ལ་ཡོད་ཟེར། སྟོང་པ་ཉིད་དེ་ད་ག་རང་སྟོང་པ་ཉིད་བཞག་དགོས་རེད་ཟེར། ཡང་དག་པ་མ་ཡིན་པའི་ཀུན་ཏུ་བརྟགས་པ་ལ་གཟུང་བ་དང་འཛིན་པ་མེད་པ་ཉིད། གང་ཡིན་པ་དེ་སྟོང་པ་ཉིད་ཡིན་པས་སྟོང་པ་ཉིད་མེད་པར་མི་འགྱུར་རོ་ཟེར། གཟུང་འཛིན་རྫས་ཐ་དད་དུ་སྟོང་པ་དེ་སྟོང་པ་ཉིད་ལ་བཞག་འགྲིག་གི་རེད། རང་བཞིན་གྱིས་ཡོད་པ་ཡིན་ནའི་སྟོང་པ་ཉིད་བཞག་ཡ་ཡོད་རེད་ཟེར། སྟོང་པ་ཉིད་འདི་ལ་ཡོད། གཟུང་འཛིན་རྫས། གཞན་དབང་། གཟུང་འཛིན་རྒྱང་ཆད་དུ་སྣང་བ་དེ་སྣང་བ་ལྟར་དུ་མ་གྲུབ་པ་དེ་སྟོང་པ་ཉིད་རེད། མི་འགྱུར་ཞེས་ཟེར་རོ། ཀུན་བརྟགས་ཡོད་པ་དང་གཉིས་པོ་མེད་ཅེས་པས་ཡོད་པ་སྔ་མ་དང་མེད་པ་ཕྱི་མ་ཡིན་པ་བསྟན་པས། ཡོད་པ་སྔ་མ་དེ་གཞན་དབང་ཡོད་ཟེར། ཀུན་བརྟགས་ཡོད་ཟེར་དེ་རེད་པ། མེད་པ་ཕྱི་མ་ཟེར་ཡིན་དེ་གཉིས་པོ་ཡོད་མ་ཡིན་ཟེར་ཏེ་བསྟན་པས། སྟོང་ཉིད་མེད་སྙམ་པའི་དོགས་པ་འབྱུང་བས་སེལ་ལོ། ཀུན་བརྟགས་དོན་དམ་པར་རང་བཞིན་གྱིས་ཡོད་ན་ཞེས་རྩོད་པ་ནི་རང་གི་མཚན་ཉིད་ཀྱིས་གྲུབ་ན་དོན་དམ་པར་ཡོད་པར་འདོད་པས་བསམ་པ་བསླངས་པ་སྟེ་ཟེར། རང་བཞིན་གྱིས་ཡོད་ན་ནི་རང་གི་མཚན་ཉིད་ཀྱིས་ཡོད་དགོས་ཀྱི་རེད་ཟེར་ནས་དེ་ཡི་བསམ་པ་བསླངས་པ་རེད་ཟེར་ད། དབུ་མ་ཐལ་འགྱུར་ཡོད་རེད་པ། དབུ་མ་ཐལ་འགྱུར་རང་གི་མཚན་ཉིད་ཀྱིས་ཡོད་ན་ནི་རང་དོན་དམ་པར་ཡོད་དགོས་ཀྱི་འདུག་ཟེར་ནས་ཁས་ལེན་དགོས་རེད་པ། འོ་དེ་ཡི་བསམ་པ་བསླངས་པ་རེད། ལན་གཅིག་གིས་དེ་ལྟར་ཁས་མ་བླངས་ཞེས་མ་ཟེར་ཅིག་དེ་ལྟར་ཁས་བླང་གི་མེད་ཟེར་ནས་ལན་རྒྱག་ཡོད་མ་རེད། མི་ཟེར་ཅིག་དེ་ལྟར་ཁས་བླངས་པའི་སྟེང་ནས་ལན་མཛད་དོ། འོ་དེ་ལྟར་ཁས་བླངས་མེད་ཟེར་ནས་ལན་མཛད་ཡོད་མ་རེད། དེ་ལྟར་ཁས་བླངས་པའི་སྟེང་ནས་ལན་མཛད་པ་རེད། འོ་དེ་དེའི་ཕྱིར། ད་30་པའི་འགྲེལ་པ་ལས་ཀྱང་ཟེར། ཡང་ན་རྣམ་པར་ཤེས་པ་བཞིན་དུ་ཤེས་བྱ་ཡང་རྫས་ཉིད་དུ་ཁ་ཅིག་སེམས་པ་དང་ཟེར། ཡང་ན་རྣམ་པར་ཤེས་པ་བཞིན་དུ་ཟེར་ཏེ་རྣམ་ཤེས་རྫས་སུ་གྲུབ་པ་ཁས་ལེན་དགོས་རེད་པ། རྣམ་པར་ཤེས་པ་རྫས་སུ་གྲུབ་པ་ཁས་ལེན་པ་དེ་བཞིན་དུ་རྣམ་ཤེས་ཀྱི་གཟུང་རྣམ་གྱི་གཟུགས་དེ་ཡང་དེ་ནི་རྫས་ཉིད་དུ་ཁ་ཅིག་སེམས་པ་དང་ཟེར། དེ་ཡང་རྫས་སུ་གྲུབ་པ་རེད་ཟེར་ནས་ཁ་ཅིག་ཁས་ལེན་དགོས་རེད། ད་དེ་གྲུབ་མཐའ་འོག་མ་ཡིན་གྱི་རེད་པས། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་གཟུང་བ་དང་འཛིན་པ་གཉིས་པོ་དེ་རྫས་ཐ་དད་དུ་ཁས་ལེན་དགོས་རེད་པ། ཁ་ཅིག་སེམས་པ་དང་ཟེར། གཞན་དག་ཤེས་བྱ་བཞིན་དུ་རྣམ་པར་ཤེས་པ་ཡང་ཀུན་རྫོབ་ཉིད་དུ་ཡོད་ཀྱི། དོན་དམ་པར་ཡོད་པ་མིན་ནོ་སྙམ་དུ་དེ་དབུ་མ་པ་ཡིན་པ་རེད། ཤེས་བྱ་བཞིན་དུ་ཟེར། ཤེས་བྱ་ནི་ཕྱི་རོལ་དོན་དུ་རང་བཞིན་གྱིས་མ་གྲུབ་པ། དེ་བཞིན་དུ་ནི་རྣམ་པར་ཤེས་པ་དེ་ཡང་ཕྱི་རོལ་དོན་དུ་མ་ག་རེ་ཟ་རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་ཡིན། ཀུན་རྫོབ་ཉིད་དུ་ཡོད་ཀྱི་དོན་དམ་པར་ཡོད་པ་མིན་ནོ་ཟེར། ཁོ་གཉིས་གཉིས་ཀ་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་དེ་རེད་ཟེར། དེ་དབུ་མ་འཇུག་པ་ན་ཡོད་པ་ནང་བཞིན་རེད། ཤེས་བྱ་མེད་ན་ཤེས་པ་བཀར་གྲུབ་མེད་ཟེར་བྱས་པ། འོ་དེ་དང་གཅིག་པ་རེད། ཤེས་བྱ་དོན་དམ་པར་ཡོད་པ་ཡིན་ན། ཤེས་པ་ཡང་དོན་དམ་པར་ཡོད་དགོས་ཀྱི་རེད། ཤེས་པ་དོན་དམ་པར་ཡོད་ན་ཤེས་བྱ་ཡང་དོན་དམ་པར་ཡོད་དགོས་ཀྱི་རེད། ད་ཤེས་བྱ་མེད་ན་ཤེས་པ་ཡང་མེད་དགོས་ཀྱི་རེད། ཤེས་བྱ་ཡོད་ན་ཤེས་པ་ཡང་ཡོད་དགོས་ཀྱི་རེད་ཟེར་ནས་འོ་དེ་ཟེར་བྱས་ནས་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་རེད་པ། ད་ལྟ་རང་ལུགས་དེ་བྱེད་ཀྱི་ཡིན་ན་ཤེས་བྱ་མེད་ཤེས་པ་ཡོད་ཟེར་དགོས་རེད་པ། ད་ཡོད་དང་མེད་ཟེར་དེ་ད་ག་ཟེ་ཡོད་པ་མེད་པ་མ་བཞག་པ་བྱས། ཤེས་བྱ་ནི་ཕྱི་རོལ་དོན་དུ་མེད། ནང་གི་ཤེས་པ་བདེན་པར་གྲུབ་པ་ཡོད་ཟེར་ནས་དེ་ཚོ་དབྱེ་བ་ཕྱེ་དགོས་རེད་པ། ད་ཡིག་གོང་དུ་བཤད་པ་དེ་ཡིན་ན་ནི། རྣམ་པར་ཤེས་པ་བཞིན་དུ་ཟེར། རྣམ་པར་ཤེས་པ་རྫས་སུ་གྲུབ་པ་དེ་བཞིན་དུ། རང་གི་མཚན་ཉིད་ཀྱིས་གྲུབ་པ་རྫས་སུ་གྲུབ་པ་དེ་བཞིན་དུ། ཕྱི་རོལ་གྱི་ཤེས་བྱ་དེ་ཡང་རྫས་ཉིད་དུ་གྲུབ་པ་དང་། རང་བཞིན་གྱིས་གྲུབ་པ་རེད་ཟེར་ནས་ཁ་ཅིག་གིས་དེ་ཁས་ལེན་གྱི་ཡོད་རེད། ཁ་ཅིག་གིས་གཉིས་ཀ་མེད་ཟེར་ནས་ཁས་ལེན་གྱི་ཡོད་རེད་ཟེར་ཏེ། གྲུབ་མཐའ་འོག་མ་དང་གྲུབ་མཐའ་གོང་མ། འོ་དེ་གཉིས་ཡིན་པ་དེ་ཟེར་གྱི་ཡིན་པ་རེད། དོན་དམ་པར་ཡོད་པ་མིན་ནོ་སྙམ་དུ་སེམས་པ་མཐའ་གཅིག་ཏུ་སྨྲ་བ་དེ་རྣམ་པ་གཉིས་དགག་པའི་ཕྱིར་རབ་ཏུ་བྱེད་པ་བརྩམས་སོ་ཟེར། འོ་དེ་ཟེར་ནས་30་པ་རྩོམ་དགོས་ཡས་ཀྱི་རྒྱུ་མཚན་དེ་དེ་རེད། 30་པ་རྩོམ་དགོས་ཡས་དེ་འགའ་ཞིག་འགའ་ཞིག་གིས་ནི་ཡོད་མཐའ་ལ་ལྷུང་། འགའ་ཞིག་འགའ་ཞིག་གིས་མེད་མཐའ་ལ་ལྷུང་། འོ་དེ་གཉིས་གཉིས་པོ་དེ་ཡོད་མཐའ་དང་མེད་མཐའ་གཉིས་བསྲེས་བྱས་ནས་དེ་གཉིས་གཉིས་དགག་པའི་ཆེད་དུ། 30་པ་ཟེར་མཁན་དེ་བརྩམས་པ་རེད་གསུངས་ཡིན་པ་རེད། རབ་ཏུ་བྱེད་པ་བརྩམས་སོ་ཟེར་ཏེ། ཞེས་སློབ་དཔོན་འདིས་གསུངས་སོ་ཟེར། ད་30་པའི་འགྲེལ་པ་རྩོམ་མཁན་དེ་སློབ་དཔོན་བློ་གྲོས་བརྟན་པ་མིན་འགྲོ། ཕལ་ཆེར་སློབ་དཔོན་བློ་གྲོས་བརྟན་པ་ཡིན་པ་རེད། དེ་གསུངས་སོ། དེའི་ཕྱིར་གཞན་དབང་ཡིན་མིན་མེད་ཞེས་སོགས་གསུངས་པ་ནི། སྔར་བྱང་སར་དྲངས་པ་ལྟར་དོན་དམ་པར་ཡོད་པ་དངོས་པོ་ཡིན་མེད་དོ། ཐམས་ཅད་ཀྱི་ཐམས་ཅད་དུ་མེད་ཅེས་འགོག་པ་ཡིན་གྱི་ཤེས་བྱ་ལ་མི་སྲིད་པར་འདོད་པ་བཀག་པ་མིན་ནམ་ཟེར། གཞན་དབང་ཡིན་མིན་མེད་ཟེར་དེ་ཡིན་ན། སྤྱིར་བཏང་ནས་ནི་ག་རེ་ཟེར་དགོས་ན། ཐམས་ཅད་ནི་ཐམས་ཅད་དུ་མེད་ཅེས་འགོག་པ་ཡིན་གྱི་ཤེས་བྱ་ལ་མི་སྲིད་པར་འདོད་པ་བཀག་པ་མིན་ནམ་ཟེར། གཞན་དབང་ཤེས་བྱ་ལ་མི་སྲིད་པ་རེད་ཟེར་ནས་ཕྱོགས་སྔ་དེ་གིས་ཁས་ལེན་དགོས་མ་རེད། ད་ག་རེ་ཟེར་ན་དོན་དམ་པར་དངོས་པོ་གཞན་དབང་དེ་མེད་ཟེར་ནས་ཁས་ལེན་དགོས་རེད། འོ་དེ་བཀག་དགོས་རེད་ཟེར། རྐང་པ་བཞི་པ་ནི་གཉིས་རྟོག་ཀུན་རྟོག་ལ། གཏན་དུ་ཡོད་ན་ཅི་ཡི་ཕྱིར་མི་རྟོག་སྙམ་པའི་དོགས་པ་སེལ་ཏེ་ཟེར། རྐང་པ་བཞི་པ་དེ་དེ་ཡིན་མི་འདྲ། དེ་ལ་ཡོད་ནི་དེ་ཡོད་དོ་ཟེར་ཏེ་དོགས་པ་གཞན་ཞིག་སེལ་གྱི་ཡོད་ཟེར་འདུག་མ། དེ་ལ་ཡོད་ནི་དེ་ཡོད་དོ་ཟེར་ཏེ་ཚིག་དེ་ཡིན་པ་རེད། རྐང་པ་བཞི་པ་དེ། བཞི་པ་ནི་གཉིས་རྟོག་ཀུན་རྟོག་ལ་གཏན་དུ་ཡོད་ན་ཟེར་ཏེ། ཡོངས་གྲུབ་དེ། གཟུང་འཛིན་རྒྱང་ཆད་དུ་གཏོང་བའི་སྟོང་པ་ཡོངས་གྲུབ་དེ་ཡིན་ན། གཞན་དབང་ལ་དུས་རྟག་ཏུ་ཡོད་པ་ཡིན་ན་ཨ་ནི་ཁོ་རྟོགས་མི་ཐུབ་པ་ག་རེ་ཅི་རེད། མ་རྟོགས་པ་དེ་ག་རེ་རེད། གཞན་དབང་དེ་དུས་རྟག་ཏུ་སྟོང་དུ་ཡོད་རེད་པ། གཞན་དབང་རྟོགས་ཀྱི་རྟོགས་ཀྱི་ཅིག་ལས་ནི་སྟོང་ཉིད་དང་གཞན་དབང་གཉིས་པོ་དེ་མཉམ་དུ་ནི་ཡོད་རེད། ཨ་ནི་དེ་ལྟ་བུ་སྟོང་ཉིད་དེ་མ་རྟོགས་པའི་ག་རེ་རེད་ཟེར་ནས་རྟོགས་སུ་དོགས་པ་སློང་ཡིན་པ་རེད། ཅི་ཡི་ཕྱིར་མི་རྟོག་སྙམ་པའི་དོགས་པ་སེལ་ཏེ། སྟོང་ཉིད་དེ་ལ་གཉིས་སྣང་འཁྲུལ་པའི་ཀུན་རྟོག་ཡོད་པས། དེ་སྒྲིབ་པའི་ཕྱིར་རོ། ཆོས་ཐམས་ཅད་མཐའ་གཅིག་ཏུ་སྟོང་པ་དང་མི་སྟོང་། འོ་རེད། དེ་ཁ་ཁ་རེད་ཤག་དེ་ལ་ཡོད་ནི་དེ་ཡོད་དོ་ཟེར་དེ་ཡིན་པས། དེ་ལ་ཡོད་ནི་དེ་ཡོད་དོ་ཟེར་ཏེ། དེ་ལྟ་བུའི་ཀུན་རྟོག་ལ་ནི་སྟོང་པ་ཉིད་དུ་ཡོད་པ་རེད། ཡོད་པ་རེད་དེ་ནི་སེམས་ཅན་རྣམས་ཀྱིས་མ་རྟོགས་པའི་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། དེ་ལ་གཉིས་སྣང་འཁྲུལ་པའི་ཀུན་རྟོག་གིས་བསྒྲིབས་ཏེ་ཡོད་རེད། གཉིས་སྣང་འཁྲུལ་པའི་ཀུན་རྟོག་གིས་བསྒྲིབས་བྱས་ནས་དེ་རྟོགས་མ་ཐུབ་པ་རེད། ད་ཆོས་ཀྱི་བདག་འཛིན་གྱིས་བསྒྲིབས་པ་རེད་ཟེར་ཡིན་པ་རེད། ཆོས་ཀྱི་བདག་མེད་དེ་རྟོགས་མ་ཐུབ་པས་དེ་ཆོས་ཀྱི་བདག་འཛིན་གྱིས་བསྒྲིབས་བྱས་ནས་མ་རྟོགས་པ་རེད། དེ་ལ་ཡོད་ནི་དེ་ཡོད་དོ་ཟེར་ཏེ། དེ་ཡོད་དོ་ཟེར་ག་རེ་ཡོད་དོ་ཟེར་བ་ཡིན་ན་ཁོ་ལ་སྒྲིབ་བྱེད་ཀྱི་སྒྲིབ་པ་གིས་བསྒྲིབས་པ་ཡོད་དོ། དེ་དོགས་པ་གཞན་ཞིག་སེལ་གྱི་ཡོད་ཟེར་ཏེ། དེ་ཡིན་མིན་གོང་དུ་དོགས་པ་གཞན་ཞིག་སེལ་གྱི་ཡོད་ཟེར། དོགས་པ་གཞན་དེ་གཞན་དབང་དང་། གཞན་དབང་དང་སྟོང་ཉིད་གཉིས་པོ་དེ་ལྷན་ཅིག་ཏུ་ཡོད་པ་ཡིན་ན། ཨ་ནི་གཞན་དབང་རྟོགས་པ་དེ་ཡིན་ཟེར་ན་སྟོང་ཉིད་མ་རྟོགས་པའི་རྒྱུ་མཚན་གང་ཡིན་ཟེར་ན། གཞན་དབང་རྟོགས་ཚར་ན་ཡང་ཁོ་ལ་སྒྲིབ་བྱེད་ཀྱི་སྒྲིབ་པ་ཡོད་ཙང་མ་རྟོགས་པ་རེད། ང་ཚོ་སྒྲ་དང་མི་རྟག་པ་གཉིས་པོ་དེ་ལྷན་ཅིག་ཏུ་ཡོད་རེད། སྒྲ་རྟོགས་ཚར་ན་མི་རྟག་པ་རྟོགས་ཀྱི་མི་འདུག་བ། དེ་མི་རྟག་པ་མ་རྟོགས་པའི་རྒྱུ་མཚན་ག་རེ་ཟེར་ན། སྒྲ་ལ་རྟག་འཛིན་གྱི་བློ་དེ་གིས་བསྒྲིབས་པ་རེད་བ། དེ་གིས་ཡིན་ཟེར་ཡིན། ཆོས་ཐམས་ཅད་མཐའ་གཅིག་ཏུ་སྟོང་པ་ཟེར་ཏེ། ཆོས་ཐམས་ཅད་ངོ་བོ་ཉིད་མེད་ཟེར་དེ་རེད་བ། ཆོས་ཐམས་ཅད་ངོ་བོ་ཉིད་མེད་ཟེར། འཁོར་ལོ་དང་པོའི་སྐབས་སུ་བཤད་པ་མཐའ་གཅིག་ཏུ་སྟོང་པ། མཐའ་གཅིག་ཏུ་མི་སྟོང་བ་ཟེར་ཡིན་ཏེ། འཁོར་ལོ་དང་པོ་ནས་བཤད་པའི་ནང་ཡོད་ཅེ་ནི། ཕྱོགས་གཅིག་ཏུ་རང་གི་མཚན་ཉིད་ཀྱིས་གྲུབ་པར་བསྟན་པ་ཟེར། ཡོད་པ་དང་མེད་པ་ནི་མཐའ་གཉིས་སུ་འགྱུར་གྱི་ཟེར། ཆོས་ཐམས་ཅད་མཐའ་གཅིག་ཏུ་སྟོང་པ་ཡིན་ཟེར་ན་ཡང་མཐའ་རེད། ཆོས་ཐམས་ཅད་མཐའ་གཅིག་ཏུ་མི་སྟོང་བ་ཡིན་ཟེར་ན་ཡང་མཐའ་རེད། ནི་དེ་ཡིན་ཙང་མཐའ་གཉིས་སུ་འགྱུར་གྱི་ཟེར། དབུ་མའི་ལམ་མ་ཡིན་པས། དེ་དག་དགག་པའི་དོན་དུ་ཚིགས་བཅད་གཉིས་པ་གསུངས་ཏེ། ཀུན་རྟོག་དང་སྟོང་ཉིད་ཀྱིས་སྟོང་པ་མེད་ཞེས་ཟེར། ཀུན་རྟོག་དང་སྟོང་ཉིད་ཀྱིས་སྟོང་པ་མེད་ཞེས་ཟེར་ཏེ། གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་ཡིན་ན་ནི་རང་གི་མཚན་ཉིད་ཀྱིས་སྟོང་པ་མ་རེད། གཟུང་འཛིན་གཉིས་ཀྱིས་མི་སྟོང་བ་མེད་པ་ཟེར། གཟུང་འཛིན་གཉིས་ཟེར་ཏེ་གཟུང་འཛིན་རྒྱང་ཆད་དུ་སྣང་བ་ནང་བཞིན་བྱས་ནས་མི་སྟོང་བ་ཡང་མེད་ཟེར། ཐམས་ཅད་ནི་ཀུན་རྟོག་གི་འདུ་བྱེད་དང་། སྟོང་ཉིད་ཀྱི་འདུས་མ་བྱས་སོ་ཟེར། ཐམས་ཅད་ཟེར་གྱི་འདུག་པ། དེ་ལྟ་བས་ན་ཐམས་ཅད་ཤེས་ཟེར་ཏེ། འདུ་བྱེད་དང་འདུས་མ་བྱས་ཐམས་ཅད་ཤེས་པ་ཡིན་ཟེར། ཐམས་ཅད་ནི་ཀུན་རྟོག་གི་འདུ་བྱེད་ཟེར་ཏེ། གཞན་དབང་དེ་ཡིན་ན་འདུ་བྱེད་རེད། སྟོང་ཉིད་དེ་ཡིན་ན་འདུས་མ་བྱས་སོ་ཟེར། ཤེས་པ་ནི་ཡོན་གྱི་མདོ་ལ་སོགས་པ་ལས། འདི་ཐམས་ཅད་ནི་གཅིག་ཏུ་སྟོང་པ། སྟོང་པ་ཡང་མ་ཡིན་ལ་མི་སྟོང་པ་ཡང་མ་ཡིན་ཞེས་བསྟན་པ་དེ་ དེ་དང་མཐུན་པར་བྱེད་པ་དབྱིག་གཉེན་གྱིས་བཤད་པ་ལྟར་བྱ་ཡི། སྟོང་པ་མ་ཡིན་པའི་ཡོངས་གྲུབ། སྟོང་པ་མ་ཡིན་པའི་ཡོངས་གྲུབ་དང་། མི་སྟོང་པ་མ་ཡིན་པའི་ངོ་བོ་ཉིད་གཞན་ཉིད་ལ་བྱེད་པའི་དོན་མེད་དོ་ཟེར། འོ་ཁ་ཅིག་འགའ་ཞིག་གིས་དེ་བཤད་ཀྱི་ཡིན་པ་རེད། སྟོང་པ་མ་ཡིན་ཟེར་དེ་ཡོངས་གྲུབ་ལ་བྱེད། སྟོང་པ་མ་ཡིན་པ་ནི་ཡོངས་གྲུབ་ལ་བྱེད། མི་སྟོང་པ་མ་ཡིན་པ་དེ་ངོ་བོ་ཉིད་གཞན་ཉིད་ལ་བྱེད་པ་དེ་དོན་ཡོད་མ་རེད། སྟོང་པ་མ་ཡིན་པ་དང་མི་སྟོང་པ་མ་ཡིན་ཟེར་དེ་ནི་ཆོས་ཐམས་ཅད་མཐའ་གཅིག་ཏུ་སྟོང་པ་ཡིན་ཟེར་དེ་ཡང་མཐའ་ལས་ལྷུང་བ་རེད། ཆོས་ཐམས་ཅད་མཐའ་གཅིག་ཏུ་རང་གི་སེམས་ཉིད་ཀྱིས་ཡོད་ཟེར་ནས་ཡོད་ཉིད་དུ་གསུངས་པ་དེ་ཡང་མཐའ་ལས་ལྷུང་བ་རེད། ད་ཐམས་ཅད་ཟེར་དེ་ཡིན་ན་ནི་འདུས་བྱས་གཞན་དབང་དང་འདུས་མ་བྱས་ཡོངས་གྲུབ་གཉིས་པོ་དེ་ལ་ཟེར་བ་རེད། བྱེད་པ་དོན་མེད་དོ། ཡོད་པ་ནི་ཀུན་བཏགས་དང་མེད་པ་ནི་གཉིས་པོ་དང་། ཡོད་པ་ནི་ཀུན་བཏགས་དང་སྟོང་ཉིད་གཉིས་ཕན་ཚུན་ཡོད་པ་ལ་དབྱིག་གཉེན་དཔོན་སློབ་ཀྱིས་བཤད་པ་ལྟར་ཟེར། དཔོན་སློབ་ཟེར་དུས་སློབ་དཔོན་དབྱིག་གཉེན་དང་སློབ་དཔོན་བློ་གྲོས་བརྟན་པ། སློབ་དཔོན་དབྱིག་གཉེན་གང་རང་ལ་རང་ལས་མཁས་པ་བཞི་ཟེར་གྱི་ཡོད་རེད་བ། རང་ལས་མཁས་པ་བཞི་ཟེར་ཏེ། མངོན་པ་ལ་མཁས་པ་དེ་ཡིན་ན་སློབ་དཔོན་བློ་གྲོས་བརྟན་པ་ཟེར་དེ་རེད་བ། རང་ལས་མཁས་པ་གཅིག་དེ། དེ་ཞེས་ཡིན་པ་དེའི་ཕྱིར། དེ་ཉིད་གཅིག་དོན་གཞན་དུ་ཡོད་པས་ཅིག་ཤོས་སྟོང་པའོ་ཞེས་དེ་དག་ལས་ལྡོག་སྟེ་འཆད་པ་དེ་དག་གིས་ཞེན་པ་བྱེད་པ་ལྟར་མི་བྱའོ། སློབ་དཔོན་དབྱིག་གཉེན་དཔོན་སློབ་ཀྱིས་བཤད་པ་ཟེར། སློབ་དཔོན་དབྱིག་གཉེན་དང་བློ་གྲོས་བརྟན་པ་གིས་བཤད་པ་ལྟར་བྱ་ཡི་ཟེར། ད་ལྟ་དེ་ག་རེ་ཟེར་དགོས་ཡིན་ན། དབུ་མཐའ་གི་འགྲེལ་པ་བརྗོད་ལུགས་དེ་སློབ་དཔོན་དེ་ཉིད་ཀྱིས་བཤད་པ་ནང་བཞིན་བྱས་ནས་བཤད་དགོས་རེད་ཟེར། དེ་ཉིད་གཅིག་དོན་གཞན་དུ་ཡོད་པས་ཟེར་ཏེ། ད་གཞན་དབང་དང་ཀུན་བཏགས་གཉིས་པོ་དེ་རེད། གཅིག་དོན་གཞན་དུ་ཡོད་པས་ཅིག་ཤོས་དེ་སྟོང་པའོ་ཞེས་དེ་དག་ལས་ལྡོག་སྟེ་འཆད་པ་དེ་དག་ནི། ཞེན་པ་བྱེད་པ་ལྟར་མི་བྱའོ་ཟེར། འོ་དེ་ཚོ་གིས་བཤད་པ་ནང་བཞིན་བྱས་ནས་བཤད་རྒྱུ་ཡོད་མ་རེད་ཟེར། ད་ལྟ་ག་རེ་ཟེར་དགོས་ན། དབུ་མཐའ་གི་ཚིག་དེ་གི་འགྲེལ་པ་བརྗོད་ཚུལ་དེ་རེད། འགྲེལ་པ་བརྗོད་ཚུལ་དེ་རེད་མ་གཏོགས་སྤྱིར་བཏང་ནི། གཅིག་དོན་གཞན་དུ་ཡོད་པས་ཅིག་ཤོས་སྟོང་པའོ་ཟེར་དེ་འདྲ་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཚིག་དེ་གི་འགྲེལ་པ་དེ་དེ་འདྲ་མ་རེད་ཟེར། དབྱིག་གཉེན་དཔོན་སློབ་གཉིས་ཀྱིས་བཤད་པ་ནང་བཞིན་བྱས་ནས་བཤད་དགོས་རེད་མ་གཏོགས་དེ་ལས་ལོགས་སུ་འགྲེལ་པ་བརྗོད་ཡོད་མ་རེད་གསུངས་ཡིན་པ་རེད། འོད་སྲུང་གི་ལེའུ་ལས། ཡོད་མེད་གཉིས་མཐའ་རེ་རེར་ཤེས་ནས། དེ་གཉིས་ཀྱི་དབུས་ནི་ཆོས་རྣམས་ལ་སོ་སོར་རྟོག་པའི་དབུ་མའི་ལམ་དུ་ཤེས་པ་ཉིད། དེ་ནི་དབུ་མའི་ལམ་ཡིན་ནོ་ཞེས་གསུངས་པ་དེའི་དོན་དུ་བློ་གཏད་ཀྱིས་བཤད་དོ་ཟེར། འོད་སྲུང་གི་ལེའུ་དེ་ཕལ་ཆེར་དེ་ནང་ལ་ཡོད་པ་དེ་ཡིན་གྱི་རེད། དཀོན་བརྩེགས་ནང་ཡོད་པ་དེ། མདོ་དཀོན་བརྩེགས་ནང་ཡོད་པ་དེ་འོད་སྲུང་གི་ལེའུ་ཟེར་འདུག་བ། དེ་དབུ་མ་པ་གིས་དེ་དྲང་གི་འདུག་ལ། སེམས་ཙམ་པ་གིས་དེ་དྲང་གི་འདུག་གཉིས་ཀ་ཁས་ལེན་གྱི་ཅི་རེད། དཀོན་མཆོག་བརྩེགས་པ་ཟེར་དེ་ན་ཡོད་པ་དེ་མིན་འགྲོ། འོད་སྲུང་གི་ལེའུ་ལས། ཡོད་མེད་གཉིས་མཐའ་རེ་རེར་ཤེས་ནས། ཡོད་པའི་མཐའ་དང་མེད་པའི་མཐའ་ཟེར་གཉིས་ཀ་རེ་རེ་ནས་ཤེས་བྱས་ནས། དེ་གཉིས་ཀྱི་དབུས་ནི། ཆོས་རྣམས་ལ་སོ་སོར་རྟོག་པའི་དབུ་མའི་ལམ་དུ་ཤེས་པ་ཉིད། དེ་ནི་དབུ་མའི་ལམ་ཡིན་ནོ་ཞེས་གསུངས་པ་དེའི་དོན་དུ་བློ་གཏད་ཀྱིས་བཤད་དོ་ཟེར། དེས་ན་རྣམ་པར་རིག་པ་ཙམ་གྱི་ཚུལ་དེ་ཉིད་དབུ་མའི་དོན་དུ་འགྲེལ་པས། དབུ་མ་པ་གཞན་གྱིས་བརྟགས་ན། དེ་ཉིད་སྔ་མ་ལས་ཕྱི་མ་མཆོག་ཏུ་བཞེད་ཀྱང་ཟེར། དབུ་མ་པ་གཞན་གྱིས་བརྟགས་ན་ཟེར་ཏེ། ད་ལྟ་དེ་རྣམ་པར་རིག་པ་ཙམ་གྱི་ཚུལ་དེ་ཉིད་དབུ་མའི་དོན་དུ་འགྲེལ་བ་རེད་བ། རྣམ་རིག་ཙམ་དེ་དབུ་མ་ཡིན་ཟེར་བ་རེད་བ། རྣམ་རིག་ཙམ་དུ་བཤད་པ་དེ། སྐུར་འདེབས་དང་སྒྲོ་འདོགས་ཀྱི་མཐའ་གཉིས་ཀ་བཀག་བྱས་ནས། དེ་གཉིས་ཀྱི་དབུས་ན་གནས་པ་ཡིན་ཟེར་ཙང་། རྣམ་པར་རིག་པ་ཙམ་དེ་ཡིན་ན་དབུ་མའི་དོན་དུ་འགྲེལ་དགོས་རེད། དབུ་མ་པ་གཞན་གྱིས་བརྟགས་ན་ཟེར་ཏེ་དབུ་མ་ཐལ་རང་གཉིས་ཀྱིས་བརྟག་གི་ཡིན་ན། སྔ་མ་ལས་ཕྱི་མ་མཆོག་ཏུ་བཞེད་པ་རེད་ཟེར། རྣམ་རིག་ཙམ་དེ་ནི་འབྲིང་རེད་ཟེར། དབུ་མ་ངོ་མ་དེ་ཡིན་ན་དབུ་མ་པ་ཁོ་རང་ཡང་བཤད་ཚུལ་དེ་རེད་ཟེར་ནས་ཕྱི་མ་མཆོག་ཏུ་བཞེད་ཀྱང་། ཚུལ་དེ་ཉིད་དེ་གཉིས་དོན་གཅིག་ཏུ་མཛད་པ་ཡིན་ནོ་ཟེར། ཚུལ་དེ་དེ་གཉིས་དོན་གཅིག་ཏུ་མཛད་པ་ཡིན་ནོ་ཟེར། ཡིན་ན་དེ་གཉིས་དོན་གཅིག་ཡིན་ཟེར་གྱི་མིན་འགྲོ། དོན་གཅིག་ཏུ་མཛད་པ་ཡིན་ནོ་ཟེར། ཕྱི་མ་མཆོག་ཏུ་གྱུར་པ་མ་རེད། ད་ལྟ་དེ་མཆོག་ཏུ་གྱུར་པ་ཡིན་ཟེར། འོ་དེ་ཡིན་པ་རེད། དེ་ལྟར་ན་དབྱིག་གཉེན་དང་བློ་གྲོས་བརྟན་པའི་བཀྲལ་ཚུལ་ནི་སྐབས་སྐབས་སུ་བརྗོད་ཟིན་ལ་ཟེར། ཕྱོགས་ཀྱི་གླང་པོས་ཀྱང་། བརྒྱད་སྟོང་ཡི་དོན་རྣམས་འཐེན་སྒྲུབ་ཏུ་ཐོས་པར་བརྒྱད་སྟོང་དོན་བསྡུས་སུ་བཀྲལ་ལོ་ཟེར། ད་གོང་དུ་བཤད་པ་དེ་ཡིན་ན་འཕགས་པ་ཐོགས་མེད་ཀྱི་རྩ་བ་གཉིས་པོ་དེ། བྱང་ས་དང་བསྡུ་བ་གཉིས་པོ་དེ་བྱས། ད་ད་ལྟ་དེ། མདོ་སྡེ་རྒྱན་དང་དབུ་མཐའ་གཉིས་པོ་དེ་འགྲེལ་པ་བཤད་པའི་སྐབས་ལ་ནི་དབྱིག་གཉེན་དང་བློ་གྲོས་བརྟན་པ་གི་བཤད་ཚུལ་དེ་བཤད། བཤད་བྱས་ནས། ད་སློབ་དཔོན་ཐོགས་མེད་ཀྱི་རྗེས་སུ་འབྲང་མཁན་གྱིས་ནི་སློབ་དཔོན་ག་རེ་ལས་ཡོད་རེད་ཟེར་ན། རང་ཁྱེད། ཚད་མ་རང་ཁྱེད་དེ་ཡིན་ན་ནི་ཕྱོགས་གླང་རེད་བ། འོ་ཕྱོགས་གླང་བཞེད་ཚུལ་དེ་ཤེས། ད་སློབ་དཔོན་འཕགས་པ་གྲོལ་སྡེ་དང་། སློབ་དཔོན་ག་རེ་ཟེར་དགོས། ཡོན་ཏན་འོད། ཡོན་ཏན་འོད་དེ་གཉིས་གཉིས་སློབ་རང་ཁྱེད་གཉིས་རེད་བ། དེ་གཉིས་གཉིས་མངོན་པའི་སྐོར་ལ་གཞུང་རྩོམ་པ་མེད་པ་རེད། སློབ་དཔོན་གཉིས་ཀྱི་སློབ་མ་ཡི་ནང་ནས། ཡོན་ཏན་འོད་དང་། སློབ་དཔོན་འཕགས་པ་གྲོལ་སྡེ་གཉིས་པོ་དེ། འཕགས་པ་གྲོལ་སྡེ་ནི་ཕར་ཕྱིན་ལ་མཁས་པ་རེད་བ། ཡོན་ཏན་འོད་ནི་འདུལ་བ་ལ་མཁས་པ་རེད་བ། དེ་ཡིན་ཙང་དེ་གཉིས་གཉིས་ཀྱིས་མངོན་པའི་གི་གཞུང་རྩོམ་པ་མེད། ད་ལྟ་དེ་གཙོ་བོ་ཀླུ་སྒྲུབ་བསྟན་པ་རེད། ཨ་ནི་ཕྱོགས་གླང་གིས་ད་ག་དེ་དང་འདྲ་བ་ཅིག་གསུངས་པ་རེད། བརྒྱད་སྟོང་དོན་བསྡུས་སུ་བྲིས་ལོ་ཟེར། བརྒྱད་སྟོང་དོན་བསྡུས་གནས་སྐབས་སུ་ཨ་ནི་ཐེག་བསྡུས་དང་མཐུན་པ་ཅིག་བྲིས་པ་རེད། བརྟགས་པ་ཐམས་ཅད་ག་རེ་ཟེར། བརྟགས་པ་ཐམས་ཅད་ག་རེ་ཚིག་གི་དོན་ཟེར་ན་དེ་འདྲ་ཅིག་གསུངས་ཡོད་པ་ཕྱོགས་གླང་གིས་བརྒྱད་སྟོང་དོན་བསྡུས་སྐབས་སུ། ཐེག་བསྡུས་དེ་ཡིན་ན་ང་ཚོ་དེ་རེད་བ། འཕགས་པ་ཐོགས་མེད་མཛད་པའི་སྡོམ་རྣམ་པ་གཉིས་ཟེར་མཁན་དེ་གི་ཡ་གྱལ་གཅིག་རེད་བ། ཐེག་བསྡུས་ཟེར་དེ། ཐེག་པ་ཆེན་པོ་ཚང་མ་ཐམས་ཅད་རུབ་རུབ་བཟོས་ནས་བསྡུས་བཞག་མཁན་དེ་སྡོམ་གྱི་ནང་ནས་གཅིག་རེད་བ། དེ་ནས་ཀུན་བཏུས་ཟེར་མཁན་དེ་སྡོམ་རྣམ་པ་གཉིས་ནང་ནས་གཅིག་རེད་དེ། ཐེག་པ་ཆེན་པོ་དང་ཐེག་པ་དམན་པ་གཉིས་ཀ་ཐུན་མོང་བ་གི་སྡོམ་དེ་རེད། ད་ལྟ་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་སྡོམ་རེད། འོ་དེ་དང་མཐུན་པ་བྱས་ཀྱི་ནི་བརྒྱད་སྟོང་དོན་བསྡུས་སུ་བྲིས་པ་རེད། ཆོས་ཀྱི་གྲགས་པའི་རྣམ་འགྲེལ་ལས། དེ་ལ་གཅིག་ནི་མེད་པས་ཀྱང་གཉིས་ཀའང་ཉམས་པར་འགྱུར་བ་ཡིན། དེ་ལ་གཅིག་ནི་མེད་པས་ཀྱང་ཟེར། གཅིག་ནི་མེད་པ་ཡིན་ཙང་གཉིས་ཀ་ཉམས་པར་འགྱུར་བ་ཡིན་ཟེར། གཅིག་པོ་དེ་ག་རེ་རེད་ཟེར་ན། གཟུང་འཛིན་རྫས་ཐ་དད་པ་དེ་གཅིག་དེ་ཡིན་པ་རེད། དེ་རྫས་ཐ་དད་དུ་མེད་པ་དེ་བཞིན་དུ་གཉིས་ཀ་ཡང་ཉམས་ཟེར། གཟུང་བ་ཕྱི་རོལ་དོན་དུ་མ་གྲུབ་པ་དེ་བཞིན་དུ་ནི་འཛིན་པ་དེ་ཡང་གཟུང་བ་ལས་རྫས་ཐ་དད་དུ་མེད་ཟེར་གྱི་ཡིན་པ་རེད། གཉིས་ཀ་ཉམས་པར་འགྱུར་བ་ཡིན། དེ་ཕྱིར་གཉིས་སྟོང་གང་ཡིན་པ་ཟེར། རྒྱུ་མཚན་དེ་ལ་ལྟོས་བྱས་ནས་ནི་གཉིས་སྟོང། གཉིས་སྟོང་གི་སྟོང་པ་ཉིད་གང་ཡིན་པ་དེ་ནི། དེ་ནི་དེ་ཡང་དེ་ཉིད་ཡིན། ཞེས་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་གཞན་དབང་གི་དེ་ཁོ་ན་ཉིད་དུ་གསུངས་ཤིང་ཟེར། ཆོས་ཀྱི་གྲགས་པ་ཡིས་ད་ལྟ་ལེའུ་གསུམ་པའི་སྐབས་སུ་གཙོ་བོ་ཆོས་ཀྱི་བདག་མེད་སྒྲུབ་པ་རེད་པ། ལེའུ་གཉིས་པའི་སྐབས་སུ། མདོ་སེམས་ཐུན་མོང་གཞུང་ཡིན་ཙང་ཆོས་ཀྱི་བདག་མེད་མ་བཤད་པ་རེད་པ། ལེའུ་གསུམ་པའི་སྐབས་སུ་ཆོས་ཀྱི་བདག་མེད་བཤད་དེ་ད་ལྟ་དེ་བཤད་པ་རེད། དེས་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་གཞན་དབང་གི་དེ་ཁོ་ན་ཉིད་དུ་གསུངས་ཤིང་ཟེར། ཆོས་རྣམས་རང་བཞིན་མེད་པར་མདོ་སྡེ་ལས་གསུངས་པའི་དོན་ཡང་དེ་ཉིད་དུ་འགྲེལ་ཏེ་ཟེར། མདོ་སྡེ་ལས་གསུངས་པ་ཟེར་ན་འཁོར་ལོ་བར་པ་ལས་གསུངས་པ་དེ། འཁོར་ལོ་བར་པ་ལས་གསུངས་པ་དེ་ནི་ཆོས་ཀྱི་གྲགས་པ་བྱེད་ཀྱི་ཡིན་ནའི་དགོངས་གཞི་བཞག་དགོས་རེད་པ། ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ཟེར་ནས་དེ་དགོངས་གཞི་བཞག་དགོས་ཀྱི་རེད། དངོས་རྣམས་ཐ་དད་གནས་པ་ནི། དེ་ཐ་དད་ལ་བལྟས་པ་ཡིས། དེ་ནི་བསླད་པ་ཉིད་ཡིན་ན། དེ་ལྟར་ཐ་དད་ཀྱང་བསླད་འགྱུར། གཟུང་དང་འཛིན་པའི་རྣམ་པ་ལ། མཚན་ཉིད་གཞན་ནི་ཡོད་མ་ཡིན། དེས་ན་མཚན་ཉིད་སྟོང་པའི་ཕྱིར། རང་བཞིན་མེད་པར་རབ་ཏུ་ཤེས་ཟེར། འཁོར་ལོ་བར་པས་བཤད་པ་དེ་ཡིན་ན་དེ་དག་ལ་དགོངས་ནས་གསུངས་པ་ཡིན་ཟེར་ཡིན་པ་རེད། དངོས་པོ་རྣམས་སྐྱེ་བ་ལ་སོགས་པ་ཐ་དད་དུ་བགྱིས་པ་ནི་ཟེར། སྐྱེ་བ་ལ་སོགས་པ་ཐ་དད་དུ་བགྱིས་པ་ནི་རང་རིག་པ་ཙམ་གྱིས་མིན་གྱི། གཉིས་སུ་སྣང་བའི་ཤེས་པ་ཉིད་ཀྱིས་བགྱིད་དོ་ཟེར། དངོས་པོ་རྣམས་སྐྱེ་བ་ལ་སོགས་པ་སྐྱེ་བ་དང་འགག་པ་ཟེར་ནས་སོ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 ་ཐ་དད་བགྱིས་དེ་ན་རང་རིག་གིས་བགྱིས་པ་མ་རེད། དེ་གཉིས་སྣང་གི་ཤེས་པ་གིས་བགྱིས་པ་རེད། གཟུང་འཛིན་གཉིས་སུ་སྣང་བའི་ཤེས་པ་གིས་བགྱིས་པ་རེད། དངོས་རྣམས་ཐ་དད་གནས་པ་ནི། དེ་ཐ་དད་ལ་བརྟེན་པ་ཡིས་ཟེར་ཏེ་དེ་ཡིན་པ་རེད། བགྱིད་དོ། གཉིས་སྣང་ཡང་བསླད་པ་སྟེ་བརྫུན་པ་ཡིན་པས་ཟེར། གཉིས་སུ་སྣང་བའི་ཤེས་པ་དེ་གིས་བསླད་པ་རེད། དེ་ནི་བསླད་པ་ཉིད་ཡིན་ན་ཟེར། གཉིས་སྣང་གི་ཤེས་པ་དེ་ཡིན་ན་ནི་བག་ཆགས་ཀྱིས་བསླད་པ་རེད། བག་ཆགས་ཀྱིས་བསླད་དེ་འཁྲུལ་པ་དེར་མ་གཏོགས་མ་འཁྲུལ་བ་ཅིག་མ་རེད། བརྫུན་པ་ཡིན་པས། དེ་རྣམ་པར་གཞག་པ་ཡང་བརྫུན་པར་འགྱུར་ལ་ཟེར། འོ་གཉིས་སྣང་གི་ཤེས་པ་ཁོ་རང་ཡང་བརྫུན་པ་རེད་ཟེར། ཁོ་བརྫུན་པ་ཡིན་ཟེར་ཙང་ཁོ་ཡི་རྣམ་པར་གཞག་པ་དེ་ཡང་བརྫུན་པར་འགྱུར་ལ་ཟེར་ཏེ། དེ་ནི་བསླད་པ་ཉིད་ཡིན་ན་དེ་ལྟར་ཐ་དད་ཀྱང་བསླད་འགྱུར་ཟེར། དེ་ལྟར་ཐ་དད་དུ་སྣང་བ་དེ་ཡང་བརྫུན་པ་རེད། དེ་ཏོག་ཙམ་མི་འདྲ་ཡ་ཞིག་མི་འདུག་བས། ད་ལྟ་དེ་བྱེད་ཀྱི་ཡིན་ན། གཉིས་སྣང་གི་ཤེས་པ་ཁོ་རང་རང་བརྫུན་པ་ཡིན་ཙང་ཁོ་ཡི་སྣང་བ་དེ་ཡང་བརྫུན་པ་ཡིན་ཟེར་གྱི་འདུག་བ། དེ་ནི་བསླད་པ་ཉིད་ཡིན་ན་ཟེར། དེ་ནི་ཟེར་ཏེ། དེ་སྒྲ་དེ་ཡིན་ན་དེ་མ་ཐག་པ་ལ་འཇུག་གི་དེ་རེད་བ། ང་ཚོ་སུམ་རྟགས་ནང་ལ་དེ་དེ་ཟེར་ཏེ་གསུངས་ཡོད་རེད་བ། ད་ལྟ་དེ་ཐ་སྙད་དེ་མ་ཐག་པ་ལ་འཇུག་པ་ཟེར་ཏེ། དེ་ཐ་དད་ལ་བརྟེན་པ་ཡིས་ཟེར་ཏེ་དེ་སྒྲ་དེ་དེའི་གོང་དུ་ཚིག་དེ་ལ་བཞག་དགོས་རེད་བ། དངོས་རྣམས་ཐ་དད་གནས་པ་ནི་དེ་ཐ་དད་ལ་བརྟེན་པ་ཡིས་ཟེར། གཉིས་སྣང་གི་ཤེས་པ་ལ་བརྟེན་བྱས་ནས་ཐ་དད་དུ་སྣང་བ་རེད། དེ་ལྟ་བུ་གཉིས་སྣང་གི་ཤེས་པ་དེ་ཡིན་ན་བག་ཆགས་ཀྱིས་བསླད་པ་རེད། བསླད་པ་ཉིད་ཡིན་ན་ཟེར། བག་ཆགས་ཀྱིས་བསླད་པ་ཡིན་ཟེར་ཙང་ནི། ཁོ་ཡི་སྣང་མཁན་དེ་ཡང་བག་ཆགས་ཀྱི་དབང་གིས་དེ་ལྟ་བུ་སྣང་བ་རེད་མ་གཏོགས། དོན་དངོས་པོ་གནས་ཚུལ་ལ་དེ་མ་རེད་ཟེར་ཏེ། དེ་ལྟར་བལྟས་ཀྱང་ཀྱང་ལྷད་འགྱུར། གཉིས་སྣང་གི་ཞེན་པ་གང་རང་རྫུན་པ་ཡིན་ཟེར་གྱི་འདུག་དེ་རྫུན་པ་མ་ཡིན་པ་ད་ནི་རང་གི་མཚན་ཉིད་གྲུབ་པ་དེ་ཡིན་པའི་ཕྱིར་ཟེར་ན། ད་ལྟ་དེ་རྫུན་པ་ཟེར་དེ་སྦྱོར་ཚུལ་གཉིས་པའི་དབང་དུ་བྱས་པའི་ཀུན་རྫོབ་གྲུབ་པ་དེ་ཟེར་གྱི་མེད་རོ། ཤེས་པ་གང་དང་ཤེས་པ་གི་ནི་ཡུལ་གཉིས་ཀ་གཅིག་པ་ལ་བཞག་རེད་པ། ཤེས་པ་དེ་གཉིས་སུ་སྣང་བ་ལྟར་མེད་དགོས་རེད་པ། གཉིས་སུ་སྣང་བ་ལྟར་མེད་པ་རེད་པ། དེ་ཡིན་ཙང་རྫུན་པ་ཡིན་ཟེར་འགྲིག་རེད་པ། གཉིས་སུ་སྣང་བ་དེ་རྫུན་པ་རེད། ཤེས་པ་ཁོ་རང་ཡང་ནི་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་མཁན་དེ་ཀུན་རྟོག་དེ་རེད་དེ་ཡོད་རེད་པ། དེ་ཡོད་དགོས་རེད་པ། ཁོ་དོན་དམ་པར་ཡོད་རེད་པ། ད་ལྟ་དེ་ནི་རྫུན་པ་ཡིན་ཟེར་ཏེ། སྦྱོར་ཚུལ་གཉིས་པའི་དབང་དུ་བྱས་ན་ཀུན་རྫོབ་དང་དོན་དམ་ཟེར་ཞེས་བཤད་པ་ཡིན་ཙང་དེའི་ཀུན་རྫོབ་དེ་ཡིན་པ་རེད། འོ་དེ་ལ་རྫུན་པ་ཟེར་ཡིན་པ་རེད། དེ་རྣམ་པར་གཞག་པ་ཡང་རྫུན་པར་འགྱུར་ལ། གཟུང་འཛིན་གྱི་རྣམ་པ་ལ་དོན་གཞན་པའི་མཚན་ཉིད་ཀྱང་མེད་ཅེས་ཟེར། གཟུང་དང་འཛིན་པའི་རྣམ་པ་ལས་མཚན་ཉིད་གཞན་ནི་ཡོད་མ་ཡིན་ཟེར་དེ་ཡིན་པ་རེད། གཟུང་འཛིན་གྱི་རྣམ་པ་ལ། གཟུང་འཛིན་གྱི་རྣམ་པ་ལ་དོན་གཞན་པའི་མཚན་ཉིད་ཀྱང་མེད། འོ་ཁོ་རང་གི་ནི་ཤེས་པ་དེ་ལས་དོན་གཞན་པའི་ནི་མཚན་ཉིད་ཡོད་མ་རེད་ཟེར། གཟུང་འཛིན་རྫས་ཐ་དད་དུ་སྣང་བ་ནང་བཞིན་བྱས་ནས་གཟུང་འཛིན་རྫས་ཐ་དད་དུ་གྲུབ་པ་ཡོད་མ་རེད་གསུངས་ཡོད་པ་རེད། ཤེས་པ་ལས་རྫས་ཐ་དད་པ་དེ་ཡོད་མ་རེད། གཉིས་སུ་སྣང་བའི་མཚན་ཉིད་ཀྱང་ཇི་ལྟར་སྣང་བ་བཞིན་དུ་མེད་པས་རང་བཞིན་མེད་དོ་ཞེས་བཤད་དོ་ཟེར། དེས་ན་མཚན་ཉིད་སྟོང་པའི་ཕྱིར་ཟེར། མཚན་ཉིད་སྟོང་པའི་ཕྱིར་ཟེར་ཏེ་གཉིས་སུ་སྣང་བའི་མཚན་ཉིད་ཀྱིས་ཇི་ལྟར་སྣང་བ་ལྟར་དུ་སྟོང་པ་རེད། དེ་སྟོང་པ་ཡིན་ཙང་རང་བཞིན་མེད་པར་རབ་ཏུ་ཤེས། ཁོ་རང་རང་བཞིན་མེད་གསུང་དགོས་མ་རེད། ཡིན་ནའི་དེ་ནི། འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་ཏེ་གསུང་ཡོང་དུས་དེ་ལྟ་བུ་ཅིག་ལ་དགོངས་པ་རེད་ཟེར་ཏེ། གཟུང་འཛིན་རྒྱང་ཆད་དུ་སྣང་བ་ལྟར་དུ་ངོ་བོ་ཉིད་མེད་པ། དེ་ལ་དགོངས་བྱས་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་རེད་ཟེར་བ་དེ་ཚོ་ཡིན་པ་རེད། དེ་ཆོས་ཀྱི་གྲགས་པའི་གསུང་ཚུལ་དེ་དེ་ཡིན་པ་རེད། རྣམ་འགྲེལ་ལས། ཕུང་པོ་ལ་སོགས་བྱེ་བྲག་གི། མཚན་ཉིད་ཐམས་ཅད་བྱས་པ་ཡིས། ཁྱད་པར་ཅན་དེའང་དེ་ཉིད་མིན། དེས་ཀྱང་དེ་དག་མཚན་ཉིད་གྲགས། ཞེས་གཟུགས་ཕུང་ལ་སོགས་པ་མཚོན་བྱ་དང་། ཕུང་པོ་ལ་སོགས་བྱེ་བྲག་གི་མཚན་ཉིད་ཐམས་ཅད་བྱས་པ་ཡིས། གཟུགས་ཕུང་ལ་སོགས་པ་མཚོན་བྱ་ལ་བཞག་གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ཟེར་རེད་པ། དེ་མཚོན་བྱ་ལ་བཞག་ཡ་དེ་དེ་ཡིན་པ། གཟུགས་ཕུང་ལ་སོགས་པ་མཚོན་བྱེད་དུ། གཟུགས་ཕུང་ལ་སོགས་པ་མཚོན་བྱ་བྱས། གཟུགས་སུ་རུང་བ་ལ་སོགས་པ་མཚོན་བྱེད།